ཁམས་པའི་འདུ་ཤེས་དེ་རེད། འདུ་ཤེས་འདི་ནི་ལྔས་ཉན་དགོས་ཚུལ་ཕན་ཡོན་སོགས་རྒྱས་པར་གསུངས། ཐོས་པ་ནི་རྐུན་པོ་ལ་སོགས་པས་ཁྱེར་མི་ནུས་པའི་ནོར་གྱི་མཆོག་ཀྱང་ཡིན་ཏེ། འཇིག་རྟེན་གྱི་ནོར་རྣམས་ལ་ནི་རྐུན་མས་ཁྱེར་བ་དང་དགྲ་ཡིས་འཕྲོག་པ་སོགས་ཡོད་ཀྱང་ཐོས་པ་སོགས་འཕགས་པའི་ནོར་བདུན། རེད་པ་དང་། འོ་ད་དེ་ནི། ཐོས་པ་སོགས་དེ་ནི་འཕགས་པའི་ནོར་བདུན་དང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ནི་རྐུ་ལ་ཤོར་བ་སོགས་མི་སྲིད། མཁས་པའི་ཡོན་ཏན་བཙུན་པའི་ཡོན་ཏན། འོ་ད་དེ་ཚོ་བཟང་པོའི་ཡོན་ཏན་ཟེར་ཡ་དེ་ཚོ་རྐུ་མ་ཤོར་ཤག་ངས་བརླག་ཚར་ཤག་ཟེར་ཡ་ཡོད་མ་རེད་པ། འདི་ནི་རྐུ་ལ་ཤོར་བ་སོགས་མི་སྲིད། ཀུ་རེའི་ཚུལ་དུ་སོ། ད་སྐུ་ཚེ་ནང་ནས་སྐྱབས་རྗེ་བདེ་ཆེན་སྙིང་པོས། འོ་ད་ཕ་ཡུལ་ལྟ་བུར་འགྲོ་ན་ཡང་ནོར་གཞན་འཕྲོག་མི་འཕྲོག་གི་དཀའ་ངལ་ཆེ་ཡང་འདི་དག་ལ་དེ་འདྲ་མི་དགོས་གསུངས་པ་རེད། ད་གྲྭ་ས་ལ་ཕ་གིར་སློབ་གཉེར་བྱས་ནས་ལོ་གསུམ་འདྲ་པོ་བསྡད། དེ་ནས་ཡང་མང་ཆེ་བ་མར་ཕ་ཡུལ་ལོག་འགྲོ་གི་ཡོད་རེད་པ། ཡང་མིན་ན་གནས་སྐོར་ཕྱིན། གནས་སྐོར་ཡ་རེད་པ། ད་དབུས་གཙང་གི་ཕྱོགས་ལ་ཡང་གནས་སྐོར་ཕྱིན་ནས་གནས་མཇལ་ཡང་མར་ལོག་འགྲོ་གི་རེད་པ། ལོག་འགྲོ་དུས་ཨ་ནི་ཅ་ལག་དང་དེ་ཚོ་ཅིག་འཁྱེར་ཐུབ་མི་ཐུབ་དང་ཅིག་གི་དཀའ་ངལ་ཞེ་དྲག་ཡོད་རེད་པ། ད་ནོར་གཞན་དག་ད་ཐོས་པའི་ནོར་དེ་ཨ་ནི་དེ་འདྲའི་དཀའ་ལས་དགོས་མ་རེད་གསུངས་པ་རེད། ཕ་ཡུལ་ལྟ་བུར་འགྲོ་ན་ཡང་ནོར་གཞན་འཕྲོག་མི་འཕྲོག་གི་དཀའ་ངལ་ཆེ་ཡང་འདི་དག་ལ་དེ་འདྲ་མི་དགོས། ཤི་ནའང་འཁྱེར་རྒྱུ་ཡོད་པ་འདི་རྣམས་རེད། དེས་ན་ཁྱེད་ཅག་གྲྭ་རྐྱང་རྣམས་ནི། སྡོང་མོ་རག་ཤན་མ་དང་། ད་སྔ་མའི་གསུང་གི་རེད་པ། སྔ་མ་ཡིན་ན་གྲྭ་རྐྱང་ཚོས། གྲྭ་པ་གྲྭ་རྐྱང་ཚོས་གཞན་དག་ད་གལ་ཡོད་མ་རེད་པ། ད་ཡོད་མ་རེད་དེ། མཆོད་ཡ་དེ་གསོལ་མཚམས་ག་ས་གསོལ་ཇ་མཆོད། ཨ་ནི་རྩམ་པ་མཆོད། མང་ཆེ་དེ་ག་རེད། ཨ་ནི་མང་ཆེ་སྲན་མའི་རྩམ་པ་མཆོད་ཡ་དེ་རེད། མང་ཆེ་དེ། གྲྭ་རོ་ད་སྔོན་མ་བོད་ལ་ཕ་གིའི་སློབ་གཉེར་གནང་པའི་ཁ་ཐུག་ལ། ཕ་གིའི་ཨ་ལམ་ཕ་གིའི་ཟས་གོས་པའི་ངན་ངོན་ཙམ་གྱིས་ཆོག་བྱེད་པ་བྱས་ནས་འཕགས་པའི་རིགས་ཤིག་ལ་གནས་ནས་རེད་པ། ད་ཟས་ངན་ངོན་ཙམ། འོ་ད་དུག་ལོག་གྱོན་ཡ་དེ་ངན་ངོན་ཙམ། འོ་ད་བསྡད་ས་དེ་ངན་ངོན་ཙམ། ཁང་པ་ཆུང་ཆུང་ཅིག་ནག་བུ་བུ་འདྲ་པོ་ཅིག་ལོག་ད་ག་པར་ཡོད། ངན་ངོན་ཙམ་གྱིས་ཆོག་ཤེས་པ་བྱས་ནས་ཨ་ནི་ད་གཙོ་བོ་ག་རེ་བྱེད་ག་ཕེབས་པ་རེད། གྲྭ་ས་ལ་སློབ་གཉེར་བྱེད་ག་ཕེབས་པ་རེད། ད་ཆོས་ཉམས་སུ་བླང་ཡག་གི་ཆེད་དུ་སློབ་གཉེར་བྱེད་ག་ཕེབས་པ་ཡིན་དུས་དེ་གཙོ་འདོན་བྱས་ནས་ཉིན་མཚན་སྦྲེལ་ནས་ད་ཞག་པའི་གཟིགས་སྒོམ་ཉམས་སུ་བླང་རྩོད་པ་བྱས། འོ་དེ་རེད་པ། འོ་དེ་ཡིན་ན་རེད་དེ། ཞེ་དྲག་ད་གཞན་དག་གལ་ཡོད་མ་རེད་དེ། ད་གསོལ་ཇ་མཆོད་ཡོད་མཚམས་མཚམས་རེད་པ། ད་གསར་པ་ཚོ་ལ་ད་ཡོད་ཀྱི་མ་རེད་དེ། ད་ཤག་ཚང་ཏེས་ཏེས་ཆེ་ཡ་ཚོ་ལ་སྡོང་མོ་རག་ཤན་མ་ཟེར། དེ་ལ་དང་དོད་འདྲ་པོ་བྱེད་ག་བྱེད། ཇ་བསྲུབ་ས་ཅིག་དེང་སང་ཡིན་ན་མེ་ཤིན་གྱིས་བསྲུབ་ཡ་ཡོད། ད་སྡོང་མོ་དེ་ཚོ་མཐོང་ཡ་མེད་པ་ཆགས་འགྲོ་འདུག་པ། སྡོང་མོ་ཟེར་ན་ག་འདྲ་ཡིན་མིན་ཧ་མ་གོ་ཡ། སྡོང་མོ་ཟེར་དུས་མི་རེད་ཅི་མེད་འགྲོ་བསམ། ཨ་ནི་སྡོང་མོ་རག་ཤན་མ་ཟེར་དེ། བྱས་ཙང་ཨ་ནི་དེ་ལ་རག་གི་ཤན་ནི་དང་དོད་རེ་བྱེད་ག་བྱེད་རེད་པ། ད་འོ་དེ་གསུང་དགོས་རེད། གྲྭ་རྐྱང་རྣམས་ལ་སྡོང་མོ་རག་ཤན་མ་དང་། ཟས་སྡིག་སོགས་ལ་དང་དོད་མི་བྱེད་པར་འཕགས་པའི་ནོར་བདུན་ལ་དང་དོད་བྱེད་དགོས་རེད་གསུང་བ་རེད། ནོར་བདུན་དེ་ག་རེ་རེད། དད་པའི་ནོར། དང་པོ་དེ་གལ་ཆེ་ཤོས་དེ་དད་པ་དེ་ཡག་པོ་དགོས་ཡོད་རེད། དཀོན་མཆོག་གསུམ་ལ་དད་པ་དང་བླ་མ་ལ་དད་པ་སོགས། ཚུལ་ཁྲིམས་ཀྱི་ནོར། གལ་ཆེ་ཤོས་གཅིག་སོ་སོའི་ཕ་གིའི་ཚུལ་ཁྲིམས། དང་པོ་ཕ་གིའི་སྡོམ་པ་བླངས། དགེ་ཚུལ་སློང་གི་རེད་པ། ད་རབ་ཏུ་བྱུང་། སྡོམ་པ་བླངས། སྡོམ་པ་བླངས་བྱ་ཡ་དེ་སྤུས་དག་པོ་ཡག་པོ་སྲུང་། དགེ་ཚུལ་ཡིན་ན་དགེ་ཚུལ། དགེ་སློང་ཡིན་ན་དགེ་སློང་། རེད་པ། ད་ཕ་གིའི་ག་རེ་བླང་དགོས་ཀྱི་ཡོད་ན་ཕ་གིའི་དགེ་ཚུལ་ཡིན་ན་བླང་དོར་ཚོགས་དྲུག་ཟེར་གྱི་རེད་པ། ད་འོ་ད་དེ་ཚོ་ཤེས་པ་བྱས། ཨ་ནི་སྤུས་དག་པོ་ཅིག་ཕར་སྲུང་། ཐ་ན་ཁྱིམ་པ་ཚོ་ཡིན་ནའི་དགེ་བསྙེན་གྱི་སྡོམ་པ་ཡོད་བསྡད་པ་དེ་སྤུས་དག་པོ་ཡག་པོ་ཅིག་སྲུང་། དེ་ཡིན་ན་ཚུལ་ཁྲིམས་ཀྱི་ནོར། དེ་ལ་དང་དོད་བྱེད། དང་དོད་ཟེར་དུས་ཕ་གིའི་སྤུས་དག་པོ་ཡོང་ཡག་ལ་དཔེ་དང་དོད་བྱེད། ཏོག་ཙམ་ཉམས་ཆག་སོང་ན་གསོ་སྦྱོང་འདྲ་པོ་རུ་ད་ཕྱིན། འོ་བཤགས། འོ་ད་དེ་འདྲ་བྱེད་ཡ་དེ་ད་དང་དོད་བྱེད་ཡ་དེ། ཚུལ་ཁྲིམས་ཀྱི་ནོར། ཉེས་སྤྱོད་མི་དགེ་བ་སྤོང་བའི་ཚུལ་ཁྲིམས་སོགས། ཐོས་པའི་ནོར། ཡུལ་མང་པོ་ལས་ཐོས་པ། ད་ཡུལ་མང་པོ་ལས་ཐོས་ཟེར་དེ་ཕ་གིའི་གཙོ་བོ་དེ་སོ་སོ་དགེ་བའི་བཤེས་གཉེན། གདན་ས་ཡིན་ན་ད་མཚན་ཉིད་སོ་སོ་དང་དོད་བྱས་ནས་ཕ་གིའི་ད་དཔེ་ཆ་ཁྲིད་ས་བསྟེན་བཞག་ཡ་ཅིག་རེད་པ། འོ་དེ་དང་། འོ་ད་དེ་ནི་གང་བྱས་ཕ་གིའི་བཤེས་གཉེན་བསྟེན་ཐུབ་ཀྱི་ཡོད་ན་ཁ་ཟས་མང་ན་འགྲིག་གི་ཡོད་རེད། འོ་འདི་རེད། ད་ཆོས་རའི་ནང་ལ་འདི་ནི་སོ་སོ་ཆོས་གྲོགས་ཚོ་གི་མང་པོ་ནས་ཨམ་ཅོག་ནང་ཐོས། རེད་པ། ད་ཡུལ་མང་པོ་ལས་ཐོས་པ། གཞུང་མང་པོ་ལས་ཐོས་པ། གྲོགས་མང་པོ་ལས་ཐོས་པ་བཅས། ཐོས་པ་ཕུན་སུམ་ཚོགས་པ་གསུམ་ལྡན་ཞིག་གོ། ད་གཏོང་བ་ཟེར་དེ་ག་རེ་ཟེར་ན་གཏོང་བའི་ནོར་ནི་ལོངས་སྤྱོད་ལ་ཆགས་ཞེན་མེད་པ། གཞན་ལ་སྙིང་ཐག་པ་ནས་གཏོང་ཕོད་པའོ། སྦྱིན་པ་བཏང་ཡ་དེ་རེད། ནོར་ལོངས་སྤྱོད་ག་ཚོད་ཕར་བཏང་ན་ཅིག་མང་ཉུང་ཆེ་ཆུང་ག་འདྲ་ཅིག་བཏང་པ་ཡིན་ན་ཆགས་ཞེན་མེད་པ་བཏང་དགོས་རེད། ད་མང་པོ་བཏང་ཐུབ་ན་རེད། ཉུང་ཉུང་བཏང་ན་རེད། ཆགས་ཞེན་མེད་པ་བཏང་ཡ་དེ་གལ་ཆེན་པོ་ཡིན་པ་རེད། ལོངས་སྤྱོད་ལ་ཆགས་ཞེན་མེད་པ། གཞན་ལ་སྙིང་ཐག་པ་ནས་གཏོང་ཕོད་པའོ། ངོ་ཚ་ཤེས་པའི་ནོར་ནི། རང་གི་ཉེས་སྤྱོད་འདི་འདྲ་བྱས་ན་གཞན་ལ་གདོང་སྟོན་མི་ཕོད་པར་ངོ་ཚ་བའི་བསམ་པ། དེ་གལ་ཆེན་པོ་རེད། བོད་ཀྱི་ཡ་རབས་ཀྱི་སྤྱོད་པ་ནང་རང་རེད། རེད་པ་ད། བོད་ཀྱི་རེད་པ་ད། མི་ཆོས་གཙང་མ་ཟེར་གྱི་ཡོད་རེད། མི་ཆོས་གཙང་མ་འོ་དེ་ནང་ལ་ཡོད་རེད་པ་ད། འཇིག་རྟེན་གྱི་ཁྲིམས་ནང་ལ་ཡོད་རེད་དེ། གཙོ་བོ་གཙོ་བོ་ཆོས་ཀྱི་ནང་ལ་གསུངས་བཞག་ཡ། འོ་དེ་རེད། ངོ་ཚ་ཤེས་པ་ཁྲེལ་ཡོད་པ་ཟེར། ད་སོ་སོའི་བོད་ཀྱི་མི་དགེ་བའི་གཞི་འདྲ་པོ་ཅིག་ལ་ཞུགས་ན་ཨོ། ད་གཞན་དག་ལ་དཔེ་གདོང་སྟོན་མི་ཐུབ་པ་ངོ་ཚ་དགོས་ཀྱི་རེད་བསམ་ཡ་ཅིག་ངོ་ཚ་ཡོད་ན་ཡག་བརྩི་གི་རེད་མ་གཏོགས། ངོ་ཚ་མེད་ན་སྡུག་བརྩི་གི་རེད་བ། མི་དེ་ངོ་ཚ་ཡ་རྒྱུ་ནི་མི་འདུག་ཟེར་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་རེད། དེ་ཚོ་ངོ་ཚ་དེ་ཤེས་དགོས་རེད། རང་རྒྱུ་མཚན་དུ་བྱས་ནས་ངོ་ཚ་ཤེས་པ། གཞན་རྒྱུ་མཚན་དུ་བྱས་ནས་ཁྲེལ་ཡོད་པ། འོ་དེ་དོན་དག་དེ། ཁྲེལ་ཡོད་ནི་ཁྲེལ་ཡོད་ཀྱི་ནོར་ནི། རང་གི་བྱ་བ་ངན་པ་གཞན་གྱིས་མཐོང་ན་ཞེ་ཁྲེལ་བ། ཡོད། ཞེ་ཁྲེལ་བ་ཡོང་བསམ་ཡོད་བསམ་པའོ། ཤེས་རབ་ཀྱི་ནོར་ནི་བླང་དོར་གྱི་ཆ་སོ་སོ་ནས་མ་འདྲེས་པར། སོ་སོར་གསལ་པོར་འབྱེད་ནུས་པ་འདི་བླང་བྱ་རེད། འདི་དོར་བྱ་རེད་ཟེར་དབྱེ་འབྱེད་བྱེད་ཐུབ་ཡ། ལེགས་ཉེས་ཀྱི་ཤེས་རབ་འབྱེད་ཡ་དེ་རེད་པ་ད། ལེགས་ཉེས་འབྱེད་པའི་ཤེས་རབ་ཟེར་ཏེ། འབྱེད་ནུས་ཤིང་དེ་ཡང་གཞན་ལ་ལྟོས་མི་དགོས་པར་རང་སྟོབས་ཀྱིས་འབྱེད་ཐུབ་པ་ཅིག་རེད། ཅིག་ལམ་སང་ད་ག་འདི་ག་རེ་རེད་ཟེར་ཅིག་སྐད་ཆ་དྲི་འདུག་དགོས་ཡ་ཅིག་ཏོག་ཙམ་ཅིག་གི་སྤང་བླང་སྒང་སླེབས་ཡོང་དུས་སོ་སོ་གི་ཐག་བཅད་མི་ཐུབ་པ་ལམ་སང་སྐད་ཆ་དྲི་ག་འགྲོ་འདུག་དགོས་སོང་ན་ཨ་ནི་དེ་ཤེས་རབ་རེད་ཡོད་མ་རེད་པ། ད་སོ་སོ་ལ་ཤེས་རབ་སྐྱེས་མེད་པ་རེད། སོ་སོ་ལ་ལེགས་ཉེས་འབྱེད་པའི་ཤེས་རབ་དེ་ཡོད་ན་གཞན་ལ་དཔེ་དྲི་མི་དགོས་པར་ལམ་སང་ཐག་བཅད་ཆོག་ཆོག་ཅིག་རེད། ཤེས་རབ་ཀྱི་ནོར་ནི་བླང་དོར་གྱི་ཆ་སོ་སོ་ནས་མ་འདྲེས་པར་སོ་སོ་གསལ་པོར་འབྱེད་ནུས་ཤིང་དེ་ཡང་གཞན་ལ་ལྟོས་མི་དགོས་པར་རང་སྟོབས་ཀྱིས་འབྱེད་ཐུབ་པའོ། འདི་དག་ལ་དང་དོད་བྱེད་པ་གལ་ཆེ་གསུངས། ད་སྡོང་མོ་ར་ཤན་མ་དང་དེ་ཚོ་ལ་དང་དོད་བྱེད་མི་དགོས་པ་བྱས། འོ་དེ་རེད་ད། གང་ཅི་ད་ལྟ་ཡིན་ན་པའི་སོ་སོ་བཤགས་ཆས་ཅིག་ཡོད་རེད་པ་ད། འོ་དེ་ད། མཐའ་གཉིས་སུ་མ་ལྷུང་བ། འོ་འདི་རེད། ད་སོ་སོ་ཐོས་པ་བྱེད་མཁན་ཅིག་ཡིན་ན་འོ་དེ་མཐའ་གཉིས་སུ་མ་ལྷུང་བ་བྱེད། འདོད་པ་བསོད་སྙོམས་ཀྱི་མཐའ་ཧ་ཅང་པའི་ཡག་དྲགས་ནས་པའི་རེད་པ། འཛམ་བུ་གླིང་ནས་པའི་ཡག་ཤོས་འདྲ་པོ་བརྩི་བསྡད་ཡ་འདྲ་པོ་དེ་འདྲས་ལ་ལོངས་ཞེ་དྲག་ཅིག་སྤྱོད་མི་དགོས་པ་བྱེད། ཧ་ཅང་པའི་སྡུག་དྲགས་ནས་ཕ་གི་རེད་པ་ད། དེ་འདྲའི་བྱེད་ཡས་མིན་པ་ད། འགྲིག་ཙམ་ཅིག་བྱེད། གཙོ་བོ་གཙོ་བོ་དང་དོད་དེ་ཨ་ནི་ད་ལྟ་འཕགས་པའི་ནོར་བདུན་ལ་དང་དོད་བྱེད་དགོས་རེད། དེ་དག་ལ་དང་དོད་བྱེད་པ་གལ་ཆེ་གསུངས། རྨོངས་པའི་དགྲ་བོ་འཇོམས་པའི་མཚོན་ཆ་དང་ཡང་འདྲ་ཞིང་། འདྲ་ཞིང་དེ་ནི། མཚོན་ཆ་དང་ཡང་འདྲ་ཞིང་། ཐོས་པ་ལ་བརྟེན་ནས་ཉོན་མོངས་པའི་དགྲ་ཐམས་ཅད་རྩད་ནས་འབྱིན་རྒྱུ་ཡོད། རང་ལ་བསླབ་བྱ་མ་ནོར་བ་བྱེད་མཁན་གྱི་གྲོགས་ཀྱི་མཆོག་ཀྱང་ཐོས་པ་ཡིན་ཏེ། བྱ་བ་ཞིག་ལ་འཇུག་རན་པ་ན་བྱ་རུང་མི་རུང་དང་། རུང་བ་བྱེད་ལུགས་མི་རུང་བ་འགོག་ལུགས། ཕན་ཡོན་དང་ཉེས་དམིགས་སོགས་སྔར་ཐོས་པ་བྱས་པ་དེ་རང་ལ་བསླབ་འོང་། ལྷ་བླ་མ་ཡེ་ཤེས་འོད་བཙོན་ཁང་དུ་བཞུགས་དུས་བློ་སྟོབས་ཆེ་བ་དེ་འདྲ་ཡོང་བ་ཡང་ཐོས་པའི་གྲོགས་ཀྱིས་གྲོས་བཏབ་པ་ཡིན་ཞེས་བདག་གི་བླ་མ་རིན་པོ་ཆེས་གསུངས་ཞེས་གསུངས། ཕུང་ཀྱང་འགྱུར་བ་མེད་པའི་མཛའ་བཤེས་ཡིན་ཏེ། འཇིག་རྟེན་འདིའི་མཛའ་བཤེས་རྣམས་ནི་རང་ཕུན་སུམ་ཚོགས་པའི་ཚེ་མཐུན་མདོག་བྱེད། རེད་རེད་པ་ད། སོ་སོ་ཡག་པོ་སྤེལ་གི་ཡོད་ན་དཔལ་འབྱོར་དང་དེ་ཡག་པོ་ཡོད་པའི་སྒང་ལ་ཅིག་མཐུན་པོ་ཞེ་པོ་ཡོད་མདོག་ཁ་པོ། རང་ཉམ་ཐག་པའི་སྐབས་ངོ་ཡང་མི་ཤེས་མདོག་མདོག་བྱེད་ཀྱང་། ཐོས་པས་ནི། སྡུག་བསྔལ་གྱིས་མནར་བ་དང་ན་བ་དང་འཆི་བ་སོགས་ཉམ་ཐག་པའི་སྐབས་ལྷག་པར་ཕན་འདོགས་པའི་མཛའ་བཤེས་ཀྱི་མཆོག་ཡིན། ད་དེ་བ་ཚ་ལ་དེ་ནི་སྐུ་གསུང་ཐུགས་བཞག་ན། ད། མཛའ་བཤེས་ཀྱི་མཆོག་ཡིན་ཅེས་ད། ཤོག་གུ་109་ལ་འདུག་པ། འགོ་དེ། འདི་ནི། སྔར་ཚེ་གླིང་ཡོངས་འཛིན་རིན་པོ་ཆེ། ད་འདི་རེད། ཚེ་མཆོག་གླིང་ཡོངས་འཛིན་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཞུ་ཡ་དེ་རེད། ཚེ་གླིང་ཡོངས་འཛིན་རིན་པོ་ཆེ་བྱ་བྲལ་ཁུངས་མེད་ཀྱི་རྣམ་པས་ཕེབས་སྐབས་སུ། ད་དང་པོ་དང་པོ་བོད་ཀྱི་སློབ་གཉེར་རྣམ་པའི་ཁ་ཐུག་རེད། ད་གང་ཅི་བྱ་བྲལ་ཁུར་མེད་རེད་བ། དེ་ནས་གྲྭ་པ་གྲྭ་རྐྱང་རང་ཕྱིན་པའི་རྣམ་པ་དེ་ནས་ཕེབས་པའི་སྐབས་ལ། ལམ་ཞིག་ཏུ་ཟེར་ཁོང་གི་ཞང་པོ་ཞིག་ཚོང་ལ་འགྲོ་བ་དང་འཕྲད་པར་ཕར་གསུང་མོལ་མཛད་ཀྱང་ངོ་མི་ཤེས་པའི་ཚུལ་བཤད། རྗེས་སུ་རྒྱལ་བའི་ཡོངས་འཛིན། ད་སྐུ་ཕྲེང་བརྒྱད་པའི་ཡོངས་འཛིན། སྐུ་ཕྲེང་བརྒྱད་པ། འཇམ་དཔལ་རྒྱ་མཚོ་རེད་བ། འོ་དེའི་ཡོངས་འཛིན། ཡོངས་འཛིན་མཛད། ཨ་ནི་སྐུ་བསོད་རྒྱས་དུས། སྐུ་མདུན་དུ་འོངས་ནས་ཞང་པོ་ཡིན་སྐད་ཞུས་པ་རེད་ཟེར། དེ་ཙང་དང་པོ་སྐྱོ་པོ་བྱས་ནས་གྲྭ་པ་གྲྭ་རྐྱང་ཡིན་པའི་ཁ་ཐུག་ལ། ཞང་པོ་དེ་གི་ངོ་མ་ཤེས་པ་བྱེད་ག་བྱས། གཞུག་གུ་པའི་ཡོངས་འཛིན་ཆགས་ནས་སྐད་གྲགས་ཆེན་པོ་ཆགས་པའི་སྒང་ལ། ཨ་ནི་ཚུར་བཅར་ནས་པའི་ང་ཞང་པོ་ཡིན་བྱས་ནས་རེད་པ་ད། འོ་དེ་རེད། སྐུ་མདུན་དུ་འོངས་ནས་ཞང་པོ་ཡིན་སྐད་ཞུས་པ་རེད། དེ་བཞིན་དུ་སྔོན་མི་ཞིག་དང་པོ་དབུལ་པོའི་སྐབས་ཉེ་འབྲེལ་ཡིན་ཟེར་མཁན་སོགས་མེད་པ་ལ། ཁོས་ཚོང་བྱས་ནས་དངུལ་ཕྲན་བུ་དེ་ནས་གསོག་པ་ན་འགའ་ཞིག་གིས་ཨ་ཞང་ཡིན་ཟེར་བ་སོགས་ཉེ་འབྲེལ་མང་དུ་བྱུང་བས་དེ་རྣམས་གུང་ཚིགས་ལ་བོས་ཟེར། ད་གསོལ་ཚིགས་འདྲ་བོ་ཅིག་ལ་ཚུར་གང་ག་རུག་རུག་བྱས་ནས་གང་ག་བོས་ནས་ཉི་མ་གཅིག་ཨ་ཞང་ཡིན་གཅིག་སྤུན་ཡིན་སྤུན་ཀྱག་ཡིན་ཟེར་དེ་ཡིན་མང་པོ་བྱས་ར་བ་གསར་པ་འོ་དེ་ཚོ་གང་ག་རུག་རུག་བྱས་ནས་གུང་ཚིགས་ལ་བོས། དངུལ་རྣམས་ཁོ་རང་ལ་དངུལ་ཡོད་པ་དེ་ཚོ་གྲལ་མགོ་ཡི་གེ་བཞག་ཨ་ནི། དངུལ་རྣམས་གྲལ་མགོར་བཞག་སྟེ་དེ་ལ་ཕྱག་འཚལ་བཞིན་དུ། དངུལ་ལ་ཕྱག་འཚལ་ནས་ཨ་ཞང་མེད་པའི་ཨ་ཞང་བྱུང་། རྡོ་རྡོ་ཁྱོད་ལ་ཕྱག་འཚལ་ལོ་ཞེས་སོགས་བརྗོད་པ་ལྟར། འཇིག་རྟེན་འདིའི་མཛའ་བཤེས་ལ་བློ་གཏད་མི་ཐུབ་པ་དེ་ལྟ་བུ་རེད། རང་རེའི་མཛའ་བཤེས་ཤིག་འཚོལ་ན་ཐོས་བསམ་སྒོམ་གསུམ་ལ་སྐྱོ་བ་ལས། སྐལ་བཟང་ལམ་རིམ་དུ་ཇ་སུན་ཁྱོད་ལ་ཕྱག་འཚལ་ལོ་ཟེར། ད་ལམ་རིམ་ནང་ལ་ད་གསུང་སྟངས་དེ་ཟེར། ད་ལྟ་དེ་རྡོག་རྡོག་ཁྱོད་ལ་ཕྱག་འཚལ་ལོ་ཟེར་དངུལ་ལ་གསུངས་པ་རེད་བ། ད་སྐལ་བཟང་ལམ་རིམ་ནང་ལོགས་ལ་ཇ་སུན། ཇ་ལ། ཇ་སུན་ཁྱོད་ཇ་སྒམ་ཡར་བརྩིགས་ནས་གསུང་ཡ། ཇ་སུན་ཁྱོད་ལ་ཕྱག་འཚལ་ལོ་སོགས་གསུངས་ཀྱང་། བདག་གི་བླ་མ་རིན་པོ་ཆེས་གོང་ལྟར་གསུང་གིན་ཡོད་པས་བླ་མའི་གསུང་ལ་བཅོས་བསླད་མེད་པར་ཞུས་པ་ཡིན། དེ་བཞིན་དུ་ཐོས་པ་ནི་ཉོན་མོངས་པའི་ནད་ཀྱི་སྨན་དང་། མི་དགེ་བའི་དཔུང་འཇོམས་པའི་དཔུང་གྲོགས། སྙན་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་འདི་ཡིན། དམ་པ་རྣམས་ཀྱི་དྲུང་དུ་ལེགས་སྐྱེས་དང་། ཚོགས་ཀྱི་ནང་དུ་མཁས་པ་མགུ་བར་བྱེད་པའི་མཆོག་ཀྱང་འདི་ཡིན། ཐོས་པ་འདི་རེད་པ་ད། གཞན་ཡང་སྐྱེས་རབས་31པ་ལས། སྐྱེས་རབས་ལས་ཟེར་དེ་ད་སྐྱེས་རབས་པའི་ལེའུ་31པ་ལས། སྐྱེས་རབས་31པ་ལས། བཅོམ་ལྡན་འདས་རྒྱལ་བུ་ཟླ་བར་འཁྲུངས་པའི་ཚེ། བྲམ་ཟེ་ཞིག་ལ་ཆོས་ཚིགས་བཅད་བཞི་གསན་པའི་ཚིགས་བཅད་རེའི་དྲིན་ལན་དུ་གསེར་སྲང་སྟོང་ཕྲག་རེའི་རྩིས་ཀྱི་ནོར་རྫས་ཕུལ་བས་ཡབ་རྒྱལ་པོས་དྲིན་ལན་དེ་ཙམ་ཧ་ཅང་ཆེ་ཞེས་གྱོད་ཁ་གསུངས་པ་ལ། ད་གསལ་པོ་འདུག་བ། ཤོ་ལོ་ཀ་ཆོས་པའི་ཤོ་ལོ་ཀ་གཅིག་ཞུས། དྲང་སྲོང་གི་དུས་ནས་དེ་གི་རིན་པ་དེ་ལ་ཨ་ནི་གསེར་སྲང་སྟོང་ཕྲག་རེ་ཡག་གི་བི་གའི་ཨ་ནི་བི་གའི་ནོར་རྫས་ཕུལ་བ་རེད། དེ་ལ་ཡབ་རྒྱལ་པོས་བཀའ་བཀྱོན་འདྲ་པོ་གནང་ནས་དེ་ཏོག་ཙམ་པའི་ཆེ་དྲགས་ཤག་མང་དྲགས་ཤག་གསུངས་ནས་གྱོད་ཁ་གསུངས་པ་ལ། རྒྱལ་པོས་དྲིན་ལན་མ་མཆིས་ཏེ། རྒྱལ་པོས་དྲིན་ལན་མ་མཆིས་ཏེ། གལ་ཏེ་ཆོས་ཀྱི་ལེགས་བཤད་ལ་རིན་ཐང་བཅད་དུ་རུང་ན་ཚིགས་བཅད་གཅིག་གི་རིན་ལ་རྒྱལ་སྲིད་ཀྱང་བྱིན་པར་རིགས་སོ། དངོས་གནས་དྲང་གནས་ཀྱི་པའི་ཆོས་ཀྱི་རིན་ཐང་། ཆོས་ཟེར་ཡ་དེ་རིན་ཐང་མེད་པ་ཅིག་རེད། གལ་སྲིད་རིན་ཐང་ཅིག་བཅད་པ་ཡིན་ན་ཚིགས་བཅད་གཅིག་གི་དོན་དག་ལ་ཡང་རྒྱལ་སྲིད་ཆ་ཚང་སྦྱིན་པ་ཡིན་ན་ཡང་ད་དུང་ཆུང་དྲགས་ཀྱི་རེད་གསུངས་རེད། རིན་ཐང་ཚང་ལོན་གྱི་མ་རེད། གལ་ཏེ་ཆོས་ཀྱི་རེད་པ་དང་། གལ་ཏེ་ཆོས་ཀྱི་ལེགས་བཤད་ལ་རིན་ཐང་བཅད་དུ་རུང་ན་ཚིགས་བཅད་གཅིག་གི་རིན་ཐང་ལ་རྒྱལ་སྲིད་ཀྱང་བྱིན་པར་རིགས་སོ། དེ་རིགས་པའི་རྒྱུ་མཚན་ནི། ཆོས་ཐོས་པ་ལ་ཡོན་ཏན་འདི་ལྟར་ཡོད་པ་ཡིན་ཞེས་རྒྱལ་བུ་ཟླ་བས་ཡབ་ལ་ཐོས་པའི་ཕན་ཡོན་གསུངས་པ། སྐྱེས་བུས་ད་འདི་མཆན་བརྒྱབ་པར་ད་གང་ཞིག་ཐོས་པས་ཡིད་ནི་དད་པར་འགྱུར་ཟེར་ཏེ། སྐྱེས་བུ་གང་ཞིག་དཀོན་མཆོག་གི་ཡོན་ཏན་དང་ལས་འབྲས་ངེས་པའི་ཚུལ་བདེན་བཞིའི་སྐྱོན་ཡོན་སོགས་ཐོས་པས་ཡིད་ནི་དང་བ་དང་ཡིད་ཆེས་དང་འདོད་པས་དད་པར་གྱུར་ནས། སྐྱབས་གསུམ་ལ་རིམ་པ་ལྟར་མཆོད་པ་དང་བསྟེན་པ་དང་དགོད་པ་དང་དགེ་སྡིག་འདོར་ལེན་དང་བདེན་བཞི་ལ་འཇུག་ལྡོག་བྱེད་པ་སོགས་ལ་ལེགས་པར་དགའ་བ་ལ་བརྟན་པ་ཉིད་དུ་འགྱུར། ལེགས་པར་དགའ་ལ་བརྟན་པ་ཉིད་དུ་འགྱུར་ཟེར་ཏེ། ཤེས་རབ་སྐྱེ་ཞིང་གཏི་མུག་མེད་པར་འགྱུར། ཐོས་པ་ཡོད་ན་རང་གི་རྒྱུད་ལ་ཤེས་རབ་སྐྱེ་ཞིང་ཨ་ནི་གཏི་མུག་མེད་པར་འགྲོ། རང་གིས་ཤེས་ཀྱང་དེ་ནི་ཉོ་བའི་རིགས་ཟེར་ཏེ། རང་གིས་ཤེས་རིན་དུ་བྱས་ནས་ཀྱང་ཐོས་པ་དེ་ནི་ཉོ་བའི་རིགས། གལ་སྲིད་ཐོས་པ་དེ་ཉོ་བ་ལ། རེད་པ། ད་ཉོ་དགོས་ཀྱི་ཡོད་པ་འདྲ་པོ་ཅིག་ཉོ་བ་ལ་ཨ་ནི་སོ་སོའི་ཤ་དེ་ཕ་གིར་བཅད་ནས་ཤ་དུམ་བུ་དུམ་བུ་བཅད་ནས་ཕ་གིར་ཐོད་པའི་རིན་པ་ལ་སྤྲད་དགོས་ཡ་ཅིག་ཡིན་པ་ཡིན་ན་དེ་སྤྲད་ཆོག་ཡ་ཅིག་རེད། རེད་པ་ད། རང་གི་ཤས་ཀྱང་དེ་ནི་ཉོ་བའི་རིགས་ཞེས་གསུངས་པ་ལྟར་དེ་ལྟ་བུའི་ཐོས་པས་དཀོན་མཆོག་གི་ཡོན་ཏན་ལ་ཡིད་དད་པས་སངས་རྒྱས་མཆོད་པ་སོགས་ལ་བརྩོན་ཅིང་། ལས་ངན་པ་སོགས་ལ་ཡིད་ཆེས་ཀྱིས་བླང་དོར་བྱེད་པ་ལ་དགའ་ཞིང་། བདེན་བཞིའི་སྐྱོན་ཡོན་རིག་ནས། བདེན་པ་བཞིའི་སྐྱོན་ཡོན་རིག་ནས། འོ་ད་དེ་ནི། རེད་པ་ད། བདེན་པ་བཞི་ལ་དེ་ནི་ཀུན་ཉོན་བདེན་པ་ཀུན་ཉོན་ཕྱོགས་སྡུག་ཀུན་གྱི་པའི་སྐྱོན། རྣམ་བྱང་ཕྱོགས་འགོག་བདེན་དང་ལམ་བདེན་གྱི་ཡོན་ཏན། རེད་པ་ད། རིག་ནས་མངོན་འདོད་སྒྲུབ་པ་ལ་བརྟེན་པར་འགྱུར་བ་སོགས་ཕན་ཡོན་མཐའ་ཡས་པས། མངོན་པར་འདོད་པའི་དོན་འོ་དེ་རེད། ཐོས་པ་དེ་ནི་རང་གི་ཤ་ནི་བཅད་དེ་ཉོ་དགོས་ནའང་ཉོ་བར་རིགས་སོ་ཞེས་གསུངས་ན། ཤ་ནི་བཅད་མི་དགོས་པར་ལུས་འདིར་ཐོས་པ་བྱེད་ཆོག་པའི་སྐབས་དེར་ཧུར་ཐག་བྱེད་དགོས། ད་ལྟ་ང་ཚོ་ཤ་ནི་བཅད་དགོས་ཡ་ད་ཡོད་མ་རེད་པ། ད་ལྷོད་ལྷོད་བྱས་ནས་ཐོས་པ་བྱེད་ཆོག་ཆོག་ཡོད་པའི་སྐབས་དེ་ལ་ད་ཧུར་ཐག་བྱེད་ཤོག་གསུངས་པ་རེད། ཧུར་ཐག་བྱེད་དགོས། ཚིགས་བཅད་འདི་ནི་རྒྱལ་སྲས་ཟླ་བས་ཚིག་རྐང་རེ་ལ་གསེར་སྲང་སྟོང་ཕྲག་རེ་ཕུལ་ནས་ཞུས་པ་དེ་རེད། ད་ད་གིན་ཡི་གེ་མཆན་ནང་ལ་འདུག་པ། འོ་དེ། དེ་ཡང་ཐོས་པ་གང་རྒྱ་ཆེ་བ་ཙམ་གྱིས་བསམ་པའི་རྣམ་གྲངས་མང་། ད་ཐོས་པ་ག་ཚོད་མང་པོ་བྱས་ཡོད་ན་ཐོས་པ་ཡག་པོ་རེད་ད། ཐོས་པ་ཡག་པོ་ག་ཚོད་མང་པོ་བྱས་ཡོད་ན། ཨ་ནི་བསམ་ཡ་དེ་མང་གི་རེད། བསམ་རྒྱུ་མང་ཡོད་རེད། ཐོས་རྒྱུ་མང་ན་བསམ་རྒྱུ་མང་། རེད་པ་ད། བསམ་པའི་རྣམ་གྲངས་མང་། བསམ་པའི་རྣམ་གྲངས་ཇི་ཙམ་གྱིས་མང་བ་ཙམ་གྱིས་སྒོམ་པའི་ཉམས་མྱོང་དེ་ལ་ལྟོས་ཞེས་གསུངས་པ་ལྟར་བྱ་དགོས་པ་ཡིན། བློ་ཇི་ལྟར་དམན་ཀྱང་ལམ་རིམ་དམར་ཁྲིད་ལྟ་བུ་ལ་ཐོས་པ་བྱེད་མི་ཤེས་པ་དང་བྱེད་ལོང་མེད་པ་ག་ལ་ཡོང་། ད་སོ་སོ་དེ་གའི་དབང་པོ་ག་ཚོད་དབང་པོ་རྟུལ་པོ་ཅིག་ཡིན་པ་ཡིན་ན། ལམ་རིམ་དམར་ཁྲིད་འདྲ་པོ་ཉུང་ཉུང་ཅིག་ལ། རེད་པ་ད། ཐོས་པ་བྱེད་མི་ཤེས་པ། རེད་པ་ད། སོ་སོ་དཀའ་ལས་བརྒྱབ་ན། དེ་ནས་ཐོས་པ་བྱེད་མི་ཤེས་པ་ཅིག་དང་། ལས་ཀ་ག་ཚོད་མང་པོ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་། རེད་པ་ད། ཨ་ནི་བྱ་ལོང་མེད་པ་ཅིག་མ་རེད་པ། བྱེད་ལོང་མེད་པ་ག་ལ་ཡོང་། ད་དུང་རབ་ཏུ་བྱུང་བ་ཚོ་ཡིན་ན་དོན་ཉུང་བ་བྱ་བ་ཉུང་བ་གསུང་གི་ཡོད་རེད་པ་ད། དོན་ཉུང་བ་ཁྱིམ་པ་ལས་ཞེ་དྲག་གི་པའི་ཁྱད་པར་དུ་འཕགས་པ། ཐོས་བསམ་སྒོམ་གསུམ་བྱེད་པ་ལ་རབ་ཏུ་བྱུང་བ་དེ་མཆོག་ཏུ་གྱུར་པ་ཅིག་རེད། ཁྱིམ་པ་ཚོ་ཡིན་ན་ཁག་ཡོད་མ་རེད། ཚེ་འདི་གི་དེ་ནས་མི་ཚེ་འགྲོ་སྟངས་ཟེར་བ་རེད་པ་ད། ཚེ་འདི་གི་འཚོ་བ་བྱེད་སྟངས་རང་དང་པོ་བྱས་པ་ནི་ཕ་གི་ད་རེད་པ་ད། ཨ་ནི་དེ་བསམ་བློ་བཏང་དགོས་རེད་པ་ད། གཉེན་ཉེ་དུ་དང་ཕ་མ་སྤུན་ཀྱག་དང་བུ་དང་བུ་མོ་པའི་འགྲོ་སྟངས་བྱེད་ཡ་དང་། འོ་ད་དེའི་དོན་དག་ལ་ཚོང་པའི་མི་ཚེ་ཁོ་རང་པའི་ཚོང་ནང་འགྲོ་དགོས་ཡ་འདྲ་བོ། མི་ཚེ་ཁོ་རང་ཞིང་ཁ་བཏབ་བསྡད་དགོས་ཡ་འདྲ་བོ། འོ་ད་མི་ཚེ་ཁོ་རང་པའི་གི་གླ་ལེན་ནས་གཡོག་རྒྱུག་དགོས་ཡ་འདྲ་བོ། འོ་དེ་འདྲའི་གི་ལས་ཀ་མང་པོ་རེད་བ། ད་རབ་ཏུ་བྱུང་བ་ཚོ་ག་གེ་ཡོད་མ་རེད། དེར་རྩིས་བྱས་ན་ལས་ཀ་མེད་པ་འདྲ་བོ་ཅིག་རེད། ཅིག་ཟ་ཡ་ཅིག་འཐུང་ཡ་ཅིག་གི་དོན་དག་ལ་ཏོག་ཙམ་ཅིག་ད་དགོས་ཀྱི་རེད་བ། སུ་ཡིན་ན། རེད་བ་ད། བྱ་བྱིའུ་ཚོ་ཡིན་ནའི་ཅིག་ག་ས་ག་ལ་འཕུར་ནས་ཅིག་ཟ་ཡ་འཐུང་ཡ་བཙལ་གི་ཡོད་རེད་བ་ན། རེད་མ་གཏོགས་སྤྱིར་བཏང་ཁྱིམ་པ་ལས་ཞེ་དྲག་གི་རབ་ཏུ་བྱུང་བ་དེ་ལས་ཀ་ཉུང་ཉུང་། དོན་ཉུང་བ། བྱ་བ་ཉུང་བ། ལས་ཀ་ག་རེ་ཡོད་རེད་ཟེར་ན། ཨ་ནི་ཐོས་པ་དང་ད་སྒོམ་པ་བྱེད་ཡ་དེ་མ་གཏོགས་ཡོད་མ་རེད། བྱེད་ལོང་མེད་པ་ག་ལ་ཡོང་། ངེད་ཚོ་དཔེ་ཆ་བ་མིན་ཞེས་ཆོས་ཀྱི་དཀའ་བ་སྤྱད་ནས་སྡོད་ག་ལ་དགོས། རྟ་གླང་ལུག་སོགས་ལ་རང་རང་གི་སྟོབས་དང་བསྟུན་པའི་ཁལ་འགེལ་རྒྱུ་ཡོད་པ་ལྟར། ཐོས་པ་ཡང་རང་གི་བློ་དང་བསྟུན་ནས་བྱེད་དགོས་པ་ཡིན། འོན་ཀྱང་བྱེད་དུས་ཇི་ལྟར་ཡང་། འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་དམིགས་སྐོར་གྱི་རྐང་གྲངས་ཆ་ཚང་བ་ཞིག་ངེས་པར་དགོས། ད་དེ་མང་པོ་ཐེངས་མང་པོ་གསུང་གི་འདུག་བ། དམིགས་སྐོར་ཚ་བའི་རྐང་གྲངས་ཆ་ཚང་བ་ཅིག་དགོས་ཀྱི་རེད། དེ་མ་ཚང་ན་དམིགས་སྐོར་འགའ་ཞིག་ཤིན་ཏུ་རྒྱས་པ་ཤེས་ཀྱང་། དམིགས་སྐོར་མ་ཚང་བའི་རྐང་གྲངས་གཏོང་ན། དཔེར་ན་ཤག་ཆེ་ལྟ་བུ་ས། གདན་100་ཙམ་ཡོད་ཀྱང་གོས་གཅིག་ཀྱང་མེད་པ་ལྟ་བུ། ཨ་ནི་ཕན་ཐོགས་ཡོད་མ་རེད་པ། ད་གདན་པའི་རྣམ་གྲངས་100་ཐམ་པ་ཡོད་ན་ཡང་དུག་ལོག་གཅིག་ཡང་རེད་པ། གོན་ཡ་མེད་ན་དེ་གིས་མི་ཚེ་སྐྱོལ་གི་མ་རེད་པ། གོས་100་ཙམ་ཡོད་ཀྱང་གདན་གཅིག་ཀྱང་མེད་པ་ལྟ་བུ་འགྱུར་ས། ཆ་ཚང་ན་ཐོས་པ་རྒྱ་ཆེ་ཆུང་ཇི་ལྟར་ཡང་ལམ་བགྲོད་ནུས་པ་ཡིན་ནི། དཔེར་ན་སྡེ་དཔོན་ཆེ་ཁག་གི་ཤག་ཆས་དང་གྲྭ་རྐྱང་གི་ཤག་ཆས་ལྟར་རང་ལ་ཐབས་མི་ཆགས་པ་བཞིན་ནོ་གསུངས། དེ་བྱས། ད་གཉིས་པ་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་ཇི་ལྟར་བསྐྱེད་པ། ད་ད་གིན་ཐོས་པའི་ཕན་ཡོན་དེ་འགྲིག་སོང་བ་དང་། ཐོས་པ་ཟེར་དེ་འོ་ད་གལ་ཆེན་པོ་ཡིན་པ། ཕན་ཡོན་ཆེན་པོ་ཡིན་པ། ད་ཆོས་དེ་བྱས་ནས་དེ་ལ་དེ་ནས། ད་གཉིས་པ་དེ་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་རེད་པ་ད། ཇི་ལྟར་བསྐྱེད་དགོས་རེད། ད་དེ་ས་ཡི་སྙིང་པོ་མདོ་ལས། གཅིག་ཏུ་ཆོས་སྨྲ་བ་ལ་དད་ཅིང་གུས་པས་ཆོས་ཉན་གྱིས། ཆོས་ཉན་པའི་སྒང་ལ་ཆོས་སྨྲ་བ་པོ་ལ་ སོ་སོ་ཡིད་དད་པ་བྱས་ནས་ཨ་ནི་གུས་པའི་ཐོག་ནས་གུས་ཞབས་དང་ལྡན་པའི་ཐོག་ནས་ཆོས་ཉན་དགོས་རེད། ཆོས་ཉན་གྱི། དེ་ལ་འཕྱ་ཞིང་སྐུར་བར་མི་བྱའོ། ད་ཆོས་སྨྲ་མཁན་ལ་བའི་འཕྱ་ལད་རྒྱག་མཁན་རྒྱག་གི་རེད་པ། ད་འཕྱ་ལད་རྒྱག་གི་རྒྱག་གི་སྐྱོན་ལྟ་གི་ལྟ་གི་བྱས་ནས་ཆོས་ཉན་ན་ཨ་ནི་དེ་ལས་ཆོས་ཉན་པ་ལས་མ་ཉན་པ་ཡག་གི་རེད། སྡིག་པ་ཆེ་རོ་རེད་པ། ད་འོ་དེ་རེད། དེ་ལ་འཕྱ་ཞིང་སྐུར་བར་མི་བྱའོ། ཆོས་སྨྲ་བ་ལ་མཆོད་པ་བྱ་བ་ནི། སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བསྐྱེད། ད་རང་ལ་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དགེ་རྒན་དེ་ལ་འོ་ད་སངས་རྒྱས་དང་འདྲ་བ། འོ་ད་སངས་རྒྱས་དང་འདྲ་བ་དེ་གས་ལྟ་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་མདུན་དེ་ཕེབས་རོགས་བྱས་ན་ད། རེད་པ། ད་གུས་ཞབས་ཞེ་པོ་བྱེད་ཀྱི་རེད་པ། ང་ཚོ་མཚན་བཟང་པོ་33་དཔེ་བྱད་བཟང་པོ་རྗེས་སུ་ཁྲིད་བསྡད་པ་ཅིག་མདུན་དེ་ཐོབ་སྟེ་ཕེབས་སོང་ན་ལམ་སང་ཡར་ལངས་ནས་པའི་ཕྱག་བཙལ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ན་ཞེ་པོ་བྱེད་ཀྱི་རེད་པ། ད་འོ་དེ་ནང་ད་སོ་སོ་ལ་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་ག་འདྲ་ཅིག་ཡོད་ན་འོ་དེ་མཇལ་བ་ད་ག་ནས་སངས་རྒྱས་དང་འདྲ་བའི་གུས་ཞབས་བྱེད་དགོས་རེད། སངས་རྒྱས་དང་འདྲ་བ་ཟེར་དུས་དེ་སངས་རྒྱས་མ་རེད་གསུང་གི་ཡོད་མ་རེད་དེ། གུས་ཞབས་བྱེད་ཡ་དེ་སངས་རྒྱས་ལ་ག་འདྲ་བྱས་པ་བྱེད་སོ་སོས་བྱེད་ས་རེད། དེ་ནང་ད་དགེ་བའི་བཤེས་གཉེན་ལ་བྱེད་དགོས་རེད་གསུང་གི་ཡོད་རེད། སངས་རྒྱས་དང་འདྲ་བ། དེ་ནས། འོ་ད་དེ་ནས། སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བསྐྱེད་ཅེས་གསུངས་པ་ལྟར་སྟོན་པ་སངས་རྒྱས་ལ་གུས་པ་དང་རིམ་གྲོ་ཇི་ལྟར་བསྐྱེད་པ་དང་འདྲ་བར་ཆོས་སྨྲ་བ་ལ་བཀུར་སྟི་དང་གུས་པ་བྱེད་དགོས། འཕགས་པ་ཐོགས་མེད་ཀྱི་གསུང་བྱང་ས་ལས། བྱང་ཆུབ་སེམས་དཔའི་ཐེག་པ་རེད། འཕགས་པ་ཐོགས་མེད། ཀུན་ནས་ཉོན་མོངས་པ་མེད་པ་དང་། ད་ཆོས་ཉན་པའི་སྒང་ལ་ཀུན་ནས་ཉོན་མོངས་པ་མེད་པ། གནས་ལྔ་ཡིད་ལ་མི་བྱེད་པ། ཉན་དགོས་པར་གསུངས་པས། ད་ཉོན་མོངས་པ་དང་བྲལ་བ་ལ་གཉིས་ཡོད་པས། ཉོན་མོངས་པ་མེད་པ་ཟེར་ཏེ། དེ་ལ་ཁེངས་པ་དང་བྲལ་བ་ནི། ཉོན་མོངས་པ། ཁེངས་པ། ཆོས་ཉན་པའི་སྒང་ལ་ང་རྒྱལ་གྱི་ཐོག་ནས་ཆོས་ཉན་རྒྱུ་ཡོད་མ་རེད། རེད་པ། ད་དགེ་བའི་བཤེས་གཉེན་གྱི་མདུན་ལ་ང་རྒྱལ། དུས་རྒྱུན་སོ་སོ་ལ་ང་རྒྱལ་ཡོད་ཁོང་ཁྲོ་ཡོད་ན་ཡང་དགེ་བའི་བཤེས་གཉེན་ཆོས་ཉན་པའི་ཁ་ཐུག་ལ་དེ་ཕར་བཀག་དགོས། ཕར་ང་རྒྱལ་དེ། དེ་ལ་ཁེངས་པ་དང་བྲལ་བ་ནི། ཐུགས་བདེ་ཞིང་ཐུགས་བྲེལ་མེད་པ་སོགས་ཀྱིས་དུས་སུ་ཉན་པ་དང་། ད་ཉོན་མོངས་དང་བྲལ་བ་དེ་ལ་ཁེངས་པ་དང་བྲལ་བ་འགྲིག་སོང་ང་། དེ་ལ་ཁེངས་པ་དང་བྲལ་བ་ནི་ཐུགས་བདེ་ཞིང་ཐུགས་བྲེལ་མེད་པའི་སོགས་ཀྱིས་དེ་དུས་ལ་མར་སྦྱར་རྒྱུ་རེད། དེ་ནས་ཐུགས་བདེ་ཞིང་ཐུགས་བྲེལ་མེད་པ་སོགས་ཀྱིས། ད་རྩ་བ་ཁོ་རང་དེ་ལ་ཁེངས་པ་དང་བྲལ་བ་ནི་དུས་སུ་ཉན་པ་དང་ཟེར་དེ་འདྲ་གསུངས་ཡོད་རེད་པ། བྲལ་བ་ནི་དུས་སུ་ཉན་པ་དང་། བཀུར་སྟི་བྱེད་པ་དང་ཟེར་ཏེ་ཐུགས་བདེ་ཞིང་ཐུགས་བྲེལ་མེད་པ་སོགས་ཀྱི་དུས། ད་སོ་སོའི་བླ་མ་ལ་ཆོས་ཞུ་བའི་སྒང་ལ། ཞུ་བའི་དུས་ལ་མཁས་པ་ཅིག་བླ་མ་པའི་ཐུགས་བདེ་པོ་ལྷོད་ལྷོད་ཡོད་པའི་སྒང་ལ་རེད་པ། ད་ཨ་ནི་ཐུགས་བྲེལ་ཞེ་དྲག་མེད་པའི་ཁ་ཐུག་ལ་ཨ་ནི་ཆོས་གནང་རོགས་གནང་དཔེ་ཆ་ཁྲིད་རོགས་གནང་ཞུ་དགོས་ཀྱི་ཡོད་རེད། དུས་སུ་ཉན་པ་དང་ཕྱག་དང་སྔོན་དུ་ལྡང་བ་སོགས་བཀུར་སྟི་བྱེད་པ་དང་སྐུ་མཉེ་དང་ཞབས་བཀྲུ་བ་སོགས། སྲི་ཞུ་བྱེད་པ་དང་། བླ་མའི་བྱ་བ་སྒྲུབ་པ་ལ་མི་ཁྲོ་བ་དང་། མི་ཁྲོ་བ་ཟེར་ཡ་དེ་བླ་མའི་བྱ་བ་སྒྲུབ་པ་ལ་མི་ཁྲོ་བ། ཨ་ནི་བཀའ་བཞིན་ཟེར་ཡ་དེ་རྗེས་སུ་སྒྲུབ་པ་དང་བླ་མའི་བཀའ་བཞིན་དུ་རྗེས་སུ་སྒྲུབ་ཡ། ཉམས་ལེན་བྱེད་ཡ། རེད་པ་ད། བླ་མའི་བཀའ་བཞིན། ད་བླ་མའི་བི་གའི་ཆོས་མར་གསུངས་ཡོང་དུས་ཉམས་སུ་བླངས་ནས་བླང་ཡག་གི་ཆེད་དུ་གསུངས་བཞག་ཡིན་དུས་དེ་རྗེས་ལ་སོ་སོས་སྒྲུབ་པ་བྱེད་ཡ། ད་གཙོ་བོ་དེ་རེད། སྒྲུབ་པའི་མཆོད་པ་བཀའ་བཞིན་དུ་སྒྲུབ་ཡ་དེ་རེད། རྗེས་སུ་སྒྲུབ་པ་དང་། ཡུལ་དེ་ནས་བསྡོ་བ་སོགས་ཀྱིས་ཀླན་ཀ་མི་འཚོལ་བ། ཡུས་བཤད་ཡ། བླ་མ་ལ་ཡ། ཁ་སང་ངས་ལབ་པ་ནང་ལྟར་རེད་པ། ད་ཞུས་པ་ནང་ལྟར། ཅིག་བླ་མ་ལ་ཡ་ཅིག་ཆོས་ཉན་ངས་དཔེ་ཆ་ཁྲིད་སྙིང་འདོད་འགྲོ་བའི་སྒང་ལ་དཔེ་ཆ་ཁྲིད་ཡ་རེ་ཅིག་དབང་དུ་བྱས་པ་ཡིན་ན་དགེ་རྒན་ང་ཁྲིད་ག་ཡོང་པ་ཡིན་ཟེར་ཕར་ངོ་སོ་རེ་བྱེད་ཡ་འདྲ་པོ་རེད་པ། ད་འོ་དེ་འདྲ་འདྲ་པོ་རེད་ད། ཡུས་བསྡོ་བ་སོགས་ཀྱིས་ཀླན་ཀ་མི་འཚོལ་བ་དང་། ད་གང་བྱས་བླ་མ་ལ་བི་གའི་སྐྱོན་མ་བཏགས་ཡ་འདྲ་པོ་དང་། དྲུག་གིས་ཉན་པར་གསུངས། དེའི་དུས་དེའི་དང་པོ་དུས་སུ་ཉན་པ་ནི་བླ་མ་ཐུགས་བདེ་ཞིང་ཐུགས་བྲེལ་མེད་པ་སོགས་དང་བསྟུན་ནས་ཞུ་དགོས་པ་ལས་རང་ལ་སྐབས་གང་འགྲིག་ཅེས་ཧམ་པ་དང་རང་ཤེད་བྱེད་མི་ཉན། སོ་སོ་ཁོམ་མ་ཁོམ་ལ་བསམ་བློ་མ་གཏོགས་བླ་མ་ཁོམ་མ་ཁོམ་དང་སྟབས་འགྲིག་མི་འགྲིག་ལ་རྒྱུན་ནས་མ་བལྟ་བ་བྱེད་དེ་འདྲ་བྱས་ཆོག་མ་རེད། སྔོན་དགེ་བཤེས་པོ་ཏོ་བས་དབུས་སྟོད་ཀ་ཁང་དགོན་དུ་གསུང་རབ་མང་པོ་བསྒྲིགས་པས། གསུང་རབ་མང་པོ་བི་གའི་ཆོབ་བདེ་བ་འཐོར་བདེ་བ་ཚུར་བསྒྲིགས་ནས་ལྷུ་བསྒྲིགས་ནས་བས་དབུ་ཉོག་ནས་བཞུགས་བསྡད་ཡོད་ད། ཀུ་ལའི་ཁ་ནས། བྱས་ཙང་དབུ་ཉོག་ནས་བཞུགས་པའི་སྐབས་མི་ཞིག་གིས་ཆོས་ཞུས་པས། པོ་ཏོ་བ་ལ་དེ་པ་དེ་སིང་དེ་ཡང་ཡར་ཕྱིན་ནས་ཕྱག་ར་བོས་ང་ལ་ཆོས་གནང་རོགས་གནང་ཞུས་དེ་ཡོད་ཀྱི་རེད་བ། དབུ་ཉོག་དེ་བ་ཁ་ཐུག་དེ། ཨ་ནི། དབུ་ཉོག་ནས་བཞུགས་པའི་སྐབས་མི་ཞིག་གིས་ཆོས་ཞུས་པས་དགེ་བཤེས་པ། ད་དགེ་བཤེས་པོ་ཏོ་བ་ཆེན་པོ་རེད་བ། བཀའ་གདམས་པའི་བི་གའི་སྐྱེས་བུ་དམ་པ་ཆེན་པོ་ཞིག་རེད། དངོས་གནས་རེད། དགེ་བཤེས་པ་ཐུགས་རྗེས་བཞེངས་ཚུལ་གྱིས་ས། དགོངས་པ་ཚོམས་ནས་འགྲོ་དང་དགོངས་པ་ཚོམས་པའི་ཚུལ་འདྲ་པོ། དགོངས་པ་ཚོམས་ནས་ལམ་སང་། ཨ་ནི་ཡར་བཞེངས་ནས་དེད་པས་ས། ཨ་ནི་རྒྱུག་པ་ཞིག་ཁྱེར་ཡོད་ན་ག་རེ་མེད་ན་དེད་སོང་ད། ཆོས་ཞུ་ག་སླེབས་ཡོད་ན་དེ་དེད་བཞག་རེད་མ། ཡར་བཞེངས་ནས་དེད་པས་ས། བྲོས་འགྲོ་དགོས་པ་བྱུང་བ་ཡིན་ས། འོ་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། བླ་མ་ཁོམ་མ་ཁོམ་ཡག་པོ་མ་ལྟ་ན། རེད་བ། ད་ཆོས་གནང་ཡ་ཕར་བཞག་ནས་ཨ་ལས་པིས་ནི་པ་བྲོས་འགྲོ་དགོས་ཡ་ཅིག་འགྲོ་དགོས་པ་བྱུང་བ་ཡིན་པས་དུས་ལ་མཁས་པ་དགོས་ཟེར། བཀུར་སྟི་བྱེད་པ་ནི་ཕྱག་དང་། བཀུར་སྟི་ཟེར་དེ་རེད་བ། ཨ་ནི་བླ་མ་ཕེབས་ཡོང་དུས་ཡར་ལངས་ཡ་འདྲ་པོ་དང་། རེད་བ། ད་ཨ་ད་གང་བྱེད་ལྡང་བ་སོགས་དང་། སྲི་ཞུ་ནི་ཕྱག་དང་ཞབས་བསིལ་བ་ཟེར། ད་ཞབས་ཕྱི་ཞུ་ཡ་དེ་རེད། ཕར་བཀྲུ་ཡ་དེ་བསིལ་བ་སོགས་དང་། མི་ཁྲོ་བ་ནི་བླ་མའི་བྱ་བ་སྒྲུབ་པ་ལ་ད་ནམ་ཡང་མི་ཁྲོ་བ། བླ་མའི་དོན་དག་གི་པའི་བྱ་བ་ག་རེ་ཡིན་ནའི་རླུང་མ་བསྟན་པ་བྱས་ནས་རོ། རླུང་མ་བསྟན་པ་བྱས་ནས་ད་དགའ་བཞིན་སྤྲོ་བཞིན་དུ་པའི་གི་བྱེད་དགོས་ཅེས་འོ་འདི་རེད། མི་ཁྲོ་བ་ནི་བླ་མའི་བྱ་བ་སྒྲུབ་པ་ལ་མི་ཁྲོ་བ། ཀླན་ཀ་མི་འཚོལ་བ་ནི་ཡུས་མི་བྱེད་པ་ཡིན། ད་གིན་ཞུས་ཡིན་པ། ཡུས་མི་བྱེད་པ། དེ་བཞིན་དུ་ཆོས་དང་ཆོས་སྨྲ་བ་ལ་ཁྱད་གསོད་མི་བྱེད་པས་ཁྱད་གསོད་ཀྱི་ཉོན་མོངས་དང་བྲལ་བ་ཡིན། ད་ད་གིན་གཅིག་དེ་ང་རྒྱལ་ཡིན་པ། ང་རྒྱལ་གྱི་ཉོན་མོངས་བྱས། གཅིག་ཁྱད་གསོད་ཀྱི་ཉོན་མོངས་བྱས། ཉོན་མོངས་གཉིས་དང་བྲལ་བ། དེ་བཞིན་དུ་ཆོས་དང་ཆོས་སྨྲ་བ་ལ་ཁྱད་གསོད་མི་བྱེད་པས་ཁྱད་གསོད་ཀྱི་ཉོན་མོངས་དང་བྲལ་བ་ཡིན། དེ་འདི་ནང་ལ་ཡོད་པ་ཡིན་ཙང་མཆན་ནང་ལ་མ་བཀོད་རེད། བླ་མའི་གནས་ལྔར་ཡིད་ལ་མི་བྱེད་པ་ནི། ད་གནས་ལྔ་ཡིད་ལ་མི་བྱེད་པར་ཆོས་ཉན་དགོས་རེད། ཆོས་ཉན་གིན་ཉན་གིན་བླ་མའི་སྐྱོན་ག་རེ་ཡོད་མེད་ལྟ་བསྡད་རྒྱུ་ཡོད་མ་རེད། རེད་པ་ད། དཔེར་ན་བླ་མའི་ཚུལ་ཁྲིམས་ཉམས་པ། བླ་མ་པའི་ཚུལ་ཁྲིམས་ཉམས་བསྡད་པ། སོ་སོ་དགེ་རྒན་ཚུལ་ཁྲིམས་ཉམས་པ་འདྲ་པོ་ཞིག་ཡིན་ན། ཨ་ནི་ཆོས་ཉན་གི་ཡོད། ཆོས་ཉན་བསྡད་པའི་སྒང་ལ་ཨ་ནི་ཚུལ་ཁྲིམས་ཉམས་བསྡད་ཡོད་རེད་བསམ་ཡ་འདྲ་པོ་དང་དེ་ལ་སྐྱོན་མཐོང་རྒྱུ་ཡོད་མ་རེད། བླ་མའི་ཚུལ་ཁྲིམས་ཉམས་པ་དང་བླ་མའི་རིགས་དམའ་བ། སོ་སོ་རྒྱལ་པོའི་རིགས་འདྲ་པོ་རིགས་མཐོན་པོ་བྱས། སོ་སོ་གོ་ས་མཐོན་པོ་བྱས། དབང་ཆེན་པོ་འདྲ་པོ་དཔོན་པོ་འདྲ་པོ་ཆགས། བླ་མ་དེ་ཕ་གིའི་གཉོམ་ཆུང་འདྲ་པོ་ཅིག་ཕ་གིའི་དཀྱུས་མ་རེད་པ། ད་དཀྱུས་མ་རེ་ཅིག་ཡིན་ན་ད་ཆོས་ཉན་པའི་སྒང་ལ་སོ་སོ་མར་དམའ་ས་བསྡད། བླ་མ་མཐོ་ས་བསྡད་དགོས་རེད་པ། དེ་མ་གཏོགས་ཁོ་དབང་ཆེན་པོ་ཡིན། ལུང་པའི་རྒྱལ་པོ་ཅིག་དང་ཡིན་ན་ཆོས་ཉན་པའི་སྒང་ལ་འོག་ལ་མར་བསྡད་དགོས་རེད། བྱས་ཙང་དེ་མ་བྱས་པ་བྱས་ང་རེད་པ་ད། འོ་འདུག་སེ་བྱས་ནས་དེ་ནས། བླ་མའི་ཚུལ་ཁྲིམས་ཉམས་པ་དང་བླ་མའི་རིགས་དམའ་བ། འདི་རིགས་བླ་མ་དེ་རིགས་དམའ་པོ་རེད་བསམ་བསམ་འདྲ་པོ། དེ་འདྲ་བྱེད་རྒྱུ་ཡོད་མ་རེད། བླ་མའི་རིགས་དམའ་བ་དང་བླ་མའི་ཆ་བྱད་ངན་པ་དང་། ད་བླ་མ་བཟོ་ལྟ་མེད་མཁན་འདྲ་པོ་དང་ཞལ་རས་པའི་བཟོ་ལྟ་མེད་མཁན་འདྲ་པོ། ཡང་མིན་ན་སྤྱན་གཅིག་མེད་ཡ་འདྲ་པོ་དང་སྤྱན་ཞར་བསྡད་པ་འདྲ་པོ་དང་འོ་ད་གཅིག་མ་ཚང་བ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། ཁོ་ཆོས་གསུང་ཡག་གི་ཚིག་དེ་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ཁ་སང་ཞུས་ཡིན་པ། འོ་དེ་ཆོས་དེ་ལ་རྟོན། དེ་ནས་བླ་མའི་ཚིག་འབྲུ་ངན་པ། བླ་མའི་ཆ་བྱད་ངན་པ་དང་བླ་མའི་ཚིག་འབྲུ་ངན་པ། ད་བླ་མ་ཁ་ཤས་གསུང་དུས་སྒང་ལ་བཀའ་བཀྱོན་རང་བྱས་ནས་གསུང་བསྡད་མཁན་དེ་འདྲ་ཡོད་རེད། མར་གསུང་ཡོང་དུས་བཀའ་བཀྱོན་རྐྱང་རྐྱང་གསུང་བསྡད་མཁན་བྱས་ཙང་དེ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། བཀའ་བཀྱོན་རང་གནང་བསྡད་ཀྱི་འདུག་བསམ་ཡ་འདྲ་པོ་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། ཚིག་འབྲུ་ངན་པ་གསུང་ཡ་འདྲ་པོ་རེད་ད། སྐད་མེད་གསུང་ཡ་འདྲ་པོ་རེད་ད། སོ་སོ་ལ་བཀའ་བཀྱོན་གནང་ནས། ཚིག་འབྲུ་ངན་པ་དེ་ཚིག་གསུང་ལུགས་ངན་པ་དང་། ཡང་བླ་མའི་ཚིག་མི་སྙན་པ་སྨྲ་བ། འོ་དེ་རེད། ད་མཚམས་མཚམས་བླ་མ་ཁ་ཤས་པའི་ཞལ་བདེ་པོ་མེད་པ་ཅིག་གོ་བདེ་པོ་མེད་མཁན་འདྲ་པོ་ཅིག་ཡོད་རེད་དེ། དེ་ཚོ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། བླ་མའི་ཚིག་མི་སྙན་པ་སྨྲ་བ་དེ་ལྔ་ལ་སྐྱོན་དུ་བལྟས་ཏེ་བླ་མའི་གསུང་འདོར་རུ་མི་བྱེད། གང་བྱས་བླ་མའི་གསུང་ཡ་དེ་སོ་སོ་སེམས་ལ་བཞག་གསུང་སྟངས་ངེས་ན་འདྲ་མ་ངེས་ན་འདྲ། སོ་སོ་ལ་གསུང་བཞག་ཡ་དེ་སོ་སོས་མ་བརྗེད་པ་བྱས་ནས་ངེས་པ་བྱས་ནས་ཉམས་སུ་བླང་དགོས་རེད། འདོར་བར་མི་བྱེད་པ་དགོས། ད་ཕ་གིའི་ཆོས་ཐོས་པའི་ཕན་ཡོན་བྱས་རེད་པ། ད་ཨ་ནི་ཕ་གིའི་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་ཇི་ལྟར་བསྐྱེད་པ་ཟེར་འགྲིག་སོང་ང་། ད་གསུམ་པ་ཉན་ཚུལ་དངོས་ལ་གཉིས། ད་ཆོས་ཉན་སྟངས་དངོས་གཞི་དེ་རེད། ཆོས་ཐོས་པ་བྱས། ཆོས་གནང་མཁན་དང་ཆོས་ལ་གུས་ཞབས་ཡག་པོ་བྱས། ད་ཆོས་ཉན་དགོས་རེད་པ། ད་ཆོས་ཉན་དུས་སྒང་ལ། གསུམ་པ་ཉན་ཚུལ་དངོས་ལ་གཉིས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའོ། དང་པོ་སྣོད་ཀྱི་སྐྱོན་གསུམ་ནི། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། སྣོད་དྲི་མ་ཅན་ལྟ་བུའི་སྐྱོན། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་གསུམ་ཡིན། ད་དང་པོ་ནི་སྣོད་ཁ་སྦུབ་ན། ཆོས་བཟང་པོ་ཇི་ཙམ་བླུགས་ཀྱང་དེའི་ནང་དུ་མི་འགྲོ་བ་ལྟར། ཨ་ནི་ལུས་ཆོས་གྲལ་དུ་བསྡད་ཀྱང་། རྣ་བ། འདི་རེད། རྣ་བ་ལེགས་པར་མི་གཏོད་པར་སེམས་ཡེངས་ནས་བསྡད་ན་ཟེར་དེ་རེད་བ། རྣ་བར་ཐོས་ཀྱང་བློར་མ་སོང་། བློར་མ་སོང་ན་དེ་ལ་ཐོས་པའི་མིང་ཡང་མེད། འོ་འདི་རེད། སྔོན་ཆད་བློ་ཡུལ་མ་གྱུར་པའི། ཆོས་གང་ཐོས་ནས་བློར་བཟུང་བ། དེ་ནི་ཐོས་པ་ཞེས་བྱ་བཤད། རྣ་བར་ཐོས་ཀྱང་མ། རེད། རྣ་བར་ཐོས་ཀྱང་བློར་མ་བཟུང་། དེ་ལ་ཐོས་པའི་མིང་ཡང་མེད། རྗེ་བློ་གྲོས་རྒྱ་མཚོས་གསུངས་རེད་བ། བྱས་ཙང་ཐོས་པ་ཐོས་པ་ཟེར་ཡ་དེ། ད་སྔར་སོ་སོས་གོ་མ་མྱོང་བ་ཐོས་མ་མྱོང་བ་ཅིག་གསར་དུ་ཐོས་ནས། རེད་བ་ད། བློ་སོ་སོའི་བློ་ལ་ཚུར་བཟུང་། ཨ་ནི་དེ་མ་བརྗེད་པ་བྱས། མ་བརྗེད་ཡ་གི་དོན་དག་ལ་དེ་ནི་ཡང་བསྐྱར་ཡང་བསྐྱར་ཤར་དགོས་ཀྱི་ཡོད་ན་རེད། ཅིག་ཤེས་དགོས་ཀྱི་ཡོད་ན་རེད། འོ་འདུག་སེ་བྱས་དེ་འདྲའི་ཅིག་ལ་ཨ་ནི་ཐོས་པ་ཟེར་གྱི་ཡོད་རེད། དེ་མ་གཏོགས་ཨ་མཆོག་ནང་ལ་གོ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 ་ནས་བློ་ལ་བཟུང་ཡ་ར་ཅིག་མེད་ན། དེ་ལ་ཐོས་པ་ཟེར་གྱི་ཡོད་མ་རེད། རྣ་བར་ཐོས་ཀྱང་བློར་མ་བཟུང་། དེ་ལ་ཐོས་པའི་མིང་ཡང་མེད། དཔེར་ན་བྱ་བྱིའུ་ཚོ་འཁྲིས་ལ་ཡོད་ན་ཁྱི་དང་དེ་ཚོ་གསུང་ཆོས་བཤད་ས་ལ་ཆོས་བཤད་ས་ལ་ཡོད་ན་ཐོས་ད་ཐོས་འགྲོ་བ་རེད། གོ་འགྲོ་བ་རེད་བ་ཨ་མཆོག་ནང་ན། ཡིན་ན་ཡང་ཁོ་ཚོས་ཐོས་པ་བྱས་པ་རེད་པས་ཟེར་ན་ཐོས་པ་བྱས་པ་མ་རེད་བ། གོ་བ་རེད། གོ་བའི་བག་ཆགས་གཅིག་ད་ཡོད་རེད། ང་ཚོ་སྔོན་མ་ལོ་རྒྱུས་ཅིག་ཡོད་རེད་བ། ཡིན་ན་དེ་ཐོས་པ་རེད་པས་ཟེར་ན་ཐོས་པ་མ་རེད། ཐོས་བསམ་སྒོམ་གསུམ་གྱི་ཐོས་པ་རེད། བྱ་བྱིའུ་ཚོ་ཨ་མཆོག་གོ་བ་ཙམ་གྱིས་ཐོས་པ་རེད་འགྲོ་བ་རེད་ཟེར་མ་རེད། ཐོས་པ་ལ་ག་རེ་དགོས་རེད། བློ་ལ་ངེས་པ་ཅིག་དགོས་རེད། བརྗེད་ན་ཤེས་པ་འགལ་ཟེར། མཁས་གྲུབ་ཐམས་ཅད་མཁྱེན་པས་གསུང་གི་ཡོད་བ། བརྗེད་ན་ཤེས་པ་འགལ་ཟེར། བྱས་ཙང་། ཐོས་ནས་བློར་མ་སོང་ན་ཐོས་པ་མ་རེད། ད་བློ་ལ་དཔེ་རྒྱ་ཆེ་ཆུང་མང་ཉུང་ག་འདྲས་ཡིན་ནའི་ཕ་གིའི་བློ་ལ་ངེས་པ་ཅིག་དགོས་ཀྱི་རེད། རེད་པ། ད་བཤེས་གཉེན་བསྟེན་ཚུལ་བཤད་ན་བཤེས་གཉེན་བསྟེན་ཚུལ་དེ་འདི་འདྲས་ཡིན་ཟེར་བློ་ལ་ངེས་པ་ཅིག་ད་དེ་མི་བརྗེད་ཡག་གི་ཆེད་དུ་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་། ཡང་བསྐྱར་ཡང་བསྐྱར་བསམ་བློ་དང་ཁ་འདོན་གྱི་བཟོ་འདྲ་པོ་འདུག་བསམ་བློ་བཏང་ནས་ཨོ་དེ་འདྲས་ཀྱི་རིགས་དེ་ལ་ཨ་ནི་ཐོས་པ། ད་ཐོས་པ་དེ་ལ་བརྟེན་ནས། ཨ་ནི་ཐོས་བྱུང་གི་ཤེས་རབ་དེ་སླེབས་ཡོང་གི་རེད། དགེ་བའི་བཤེས་གཉེན་མདུན་ནས་གཅིག་ཐོས་སོང་ན། རེད་པ་ད། ཨ་ནི་ཐོས་བྱུང་གི་ཤེས་རབ་ཟེར། ལེགས་ཉེས་འབྱེད་ཡག་གི་ཤེས་རབ་ཅིག་རེད་པ་ད། བཤེས་གཉེན་ལ་མ་གུས་པ་བྱས་ན་ཉེས་པ་འདི་ཡོད་རེད། བཤེས་གཉེན་ལ་གུས་པ་བྱས་ན་ཕན་ཡོན་འདི་ཡོད་རེད་ཟེར་ཧ་གོ་ཡོང་གི་རེད་བ་སོ་སོ། འོ་དེ་ཐོས་བྱུང་གི་ཤེས་རབ་རེད། ཡིན་ན་ཡང་དེ་བརྟན་པོ་ཡོད་རེད་པས་ཟེར་ན་ཐོས་བྱུང་གི་ཤེས་རབ་དེ་བརྟན་པོ་ཡོད་མ་རེད། ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་ངེས་འབྱུང་སྤུས་ཚད་འདྲ་སྐྱེ་གི་རེད། ཐོས་བྱུང་གི་ཤེས་རབ་བླ་མའི་མདུན་ནས་ལམ་སང་ཐོས་པ་ད་ག་ནས་ཨ་ནི་ཐོས་བྱུང་གི་ཤེས་རབ་ཅེས་དེ་ལ་བརྟེན་ནས་ངེས་འབྱུང་འདྲ་པོ་སྐྱེས་ནས་ཨ་ད་གང་འདྲ་འཆི་བ་མི་རྟག་པ་ཟེར་ཅེས་ཆོས་བྱེད་དགོས་ཟེར་ཅིག་ཡོད་རེད་པ་ད། ངེས་འབྱུང་སྤུས་ཚད་སྐྱེ་ཡོང་དུས་ད་དེའི་རྒྱུན་མཐུད་ཅིག་ནས་མ་ཉམས་མ་ཉམས་ཡག་གི་དོན་དག་ལ་ད་བསམ་པ་བྱེད། ཡང་ནས་ཡང་དུ་བསམ་བློ་བཏང་ནས། བསམ་ནས། ད་ཕ་གི་རིགས་པ་བཞི་སོགས་ཀྱི་བསམ་བློ་བཏང་ནས་ལྟོས་པའི་རིགས་པ་འཐད་པའི་རིགས་པ། འོ་ད་ཅི་ཡོད་རེད་པ་ད། དེ་ནས་ཆོས་ཉིད་ཀྱི་རིགས་པ། འོ་ད་བྱ་བ་བྱེད་པའི་རིགས་པ་སོགས་འོ་དེ་ཚོ་གི་བཞི་གི་ཐོག་ནས་ཨ་ནི་ལུང་རིགས་ཀྱི་བསམ་བློ་བཏང་ནས་ད་ཐོས་པ་གི་དོན་དག་ཅི་ཡོད་རེད་པ་ག་རེ་ཐོས་ཡོད་ན་དཔེར་ན་བཤེས་གཉེན་བསྟེན་ཚུལ་ཅིག་ཐོས་ཡོད་ན་འོ་དེ་གི་ཐོག་དེ་ལ་ཨ་ནི་ལུང་དང་རིགས་པ་མཐའ་སྐོར་རིགས་སྐོར། འོ་ད་འཐད་སྒྲུབ་དང་ད་བྱ་བ་བྱེད་པ་དང་ག་ས་གང་ནས་པའི་དེའི་ཐོག་ལ་བསམ་བློ་བཏང་གཏན་ལ་ཕབ་ནས། འདུག་སེ་བྱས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 ་ན་ཨ་ནི་བསམ་པ། ཨ་ནི་བསམ་བྱུང་གི་ངེས་པ་དེ་རྙེད་ཀྱི་རེད། བསམ་བྱུང་གི་ངེས་པ་རྙེད་ནས་ཚད་མ་རེད་པ་ད། རེད་པ་ད། ཚད་མའི་ངེས་པ་རྙེད་ཡག་གི་ཆེད་དུ་ཨ་ནི་ལུང་རིགས་ཀྱི་ཐོག་ནས་པའི་དཔྱད་པ་བྱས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 ་ནས་ཨ་ནི་བསམ་བྱུང་གི་ངེས་ཤེས་རྙེད་ནས་ད་དེ་ཚད་མ་རེད། དེ་ནི་བརྟན་པོ་ཆགས་ཚར་ད། ཨ་ནི་ཆོས་འབྲེལ་ཆོས་ཀྱི་བྲལ་ཡ་དེ་ཡོད་མ་རེད། བསམ་བྱུང་གི་ངེས་པ་མ་རྙེད་གོང་ཐོས་བྱུང་ཙམ་གྱི་ཐོག་ནས་བྱས་ཡང་གཡུག་བཞག་ཡང་ཐོས་བྱུང་ཙམ་བྱས་ཤེས་རབ་སྐྱེ་བཅུག་ཡང་གཡུག་བཞག་ན་ཨ་ནི་ཆོས་འབྲེལ་ཤོར་ཡ་གི་ཉེན་ཁ་ཡོད་རེད། འདི་ནི། འོ་འདི་རེད་པ་ད། རྣ་བར་ཐོས་ཀྱང་བློར་མ་སོང་ན་དེ་ལ་ཐོས་པའི་མིང་ཡང་མེད། རྣ་བ་ལེགས་པར་མི་གཏོད་པར་སེམས་ཡེངས་ནས་བསྡད་ན་གང་གསུངས་པ་ཡང་མི་ཤེས་པར་ཆོས་གྲལ་དུ་མ་བསྡད་པ་དང་འདྲ་བ་ཡོང་། ད་གསུང་ཆོས་ཉན་ག་ཡོང་། ལམ་རིམ་ཉན་ག་ད་ལྟ་ལྟ་བུ་ཡིན་ན་ལམ་རིམ་ཉན་ག་ཡོང་། ཨ་ནི་སེམས་ཡེངས་ནས་བསྡད་ན། ཨ་ནི་མ་ཡོང་བ་དང་གཅིག་པ་རེད། ཆོས་གྲལ་ལ་མ་བསྡད་པ་དང་གཅིག་པ། ཨ་ནི་གོ་གི་མ་རེད་པ། འོ་དེ་རེད། དེ་ལ་སྣོད་ཁ་སྦུབ་པ་རེད། སྣོད་ཡག་པོ་ག་འདྲ་ཅིག་ཡོད་ན་ཁ་སྦུབ་བཞག་ན་སོ་སོའི་གསོལ་ཇ་མཆོད་ས་དེ་ཁ་སྦུབ་བཞག་ན་དེ་སྒང་ལ་ཇ་ག་ཚད་བླུགས་བཞག་ན་ཁོ་འཐུང་ཡ་ཡོང་གི་མ་རེད་པ། གང་ག་བས་རེད་པ་ད། འཕྲོ་བརླག་འགྲོ་བཞག་གི་རེད་པ་ད། འོ་དེ་འདྲ་པོ་སྣོད་ཁ་སྦུབ་པ། དེ་རེད། མ་བསྡད་པ་དང་ཆོས་གྲལ་དུ་མ་བསྡད་པ་དང་འདྲ་བ་ཡོང་ས། དེས་ན་རི་དྭགས་དགྲ་ལ་ཆགས་པ་བཞིན་དུ་བསམ་པ་ཐམས་ཅད་ཀྱིས་ཉན་དགོས་ས། རི་དྭགས་དེ་སྒྲ་ལ་དཔེ་ཞེ་དྲག་གི་ཆགས་པ་ཡོད་རེད། སྒྲ་དཔེ་སྙན་པོ། དེའི་ནང་ནས་དཔེ་གླིང་བུ་འདྲ་པོ་དཔེ་སྙན་པོ་བཏང་ནི་བཏང་ན་ཧི་ཟེར་བ་དང་། དཔེར་ན་རྔོན་པ་སྔ་མ་གི་སྔོན་མ་སྔོན་མ་ཚོ་རྔོན་པ་དེ་ཚོ་གིས་རི་དྭགས་རྒྱག་པར་འགྲོ་བའི་སྒང་ལ་གླིང་བུ་བཏང་གི་ཡོད་རེད། གླིང་བུ་སྙན་པོ་བཏང་ཡོང་དུས་ཨ་ནི་རི་དྭགས་དེ་ཚོ་གོ་ནས་འདུག་སེ་ཨམ་ཅོག་ཀྲུང་ཀྲུང་བྱས་ནས་དེ་རང་ལ་བསམ་བློ་བཏང་ནས་དཔེ་ཡེངས་ནས། ཁྲིད་ནས་དཔེ་རྔོན་པ་འགྲོ་བའི་དང་ཁྱི་འདྲ་པོ་དེ་རེད་ཡར་བཏང་ནས་ཧ་མ་གོ་བ་བྱས་ནས། རི་དྭགས་སྒྲ་ལ་ཆགས་ནས། འཁྲིས་ལ་ག་རེ་ཡོང་གི་ཡོད་མེད་ཧ་མ་གོ་བ་ཆགས་ནས་འོ་དེ་རེད། འོ་དེ་ནང་ལྟར་ཆོས་ཉན་པའི་སྒང་ལ་བླ་མས་མར་ཆོས་བཤད་པའི་སྒང་ལ་འོ་དེ་ལ་དེ་རང་ལ་བསམ་བློ་བཏང་ནས་འཁྲིས་ནས་ག་རེ་བྱས་པ་ཡིན་ན་ཧ་མ་གོ་བ་ཅིག་བྱུང་ན་རི་དྭགས་སྒྲ་ལ་ཆགས་པ་ནང་ལྟར། བསམ་པ་ཐམས་ཅད་པས་ཉན། སོ་སོ་གི་སེམས་ཡོད་ཚད་ཀྱིས་ཉན་ཡ་དེ་རེད། སེམས་གཅིག་གིས་ཆོས་ཉན། སེམས་གཅིག་གིས་ཡང་གཞན་དག་ཅིག་བསམ་བློ་བཏང་རྩིས་རེ་ཅིག་བརྒྱབ་བསྡད་ན། དེ་གི་ཡོང་ཡ་ཡོད་མ་རེད། སྣང་ལ་མ་ངེས་པ་ཆགས་འགྲོ་རེད་བ་ད། སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུན་རེ་རེའོ་རེད་བ། སངས་རྒྱས་ཡིན་ན་ནི་ཆོས་ཉན་དགོས་ཡ་ཆགས་ཡོད་མ་རེད། སངས་རྒྱས་མིན་ན་སེམས་ཅན་ཡིན་ན་ནི་ཆོས་ཉན་དགོས་རེད། རེད་བ་ད། བྱས་ཙང་དེ་ཡིན་དུས་སེམས་གཉིས་མཉམ་དུ་མངོན་དུ་འགྱུར་ཡ་ཡོད་མ་རེད། དུས་རྒྱུན་རྟགས་གསལ་བཏང་དུས་བྱེད་ཀྱི་ཡོད་རེད་བ་ད། སྔོ་འཛིན་མིག་ཤེས་ཀྱིས་དཔེ་སྔོན་པོ་ལ་ལྷག་པར་ཆགས་པའི་སྐབས་ལ་རྣ་ཤེས་ཀྱིས་རེད་བ་ད། དེ་ནས་སྒྲ་ལ་དེ་གི་སྒྲ་སྣང་ལ་མ་ངེས་པ་ཆགས་ཀྱི་རེད། ཆགས་ཀྱི་རེད་མ་རེད་ཟེར་བཏང་བསྡད་ཡ་དེ་རེད། བྱས་ཙང་། འདི་ནས་གང་ཅི་སེམས་ཐམས་ཅད་ཀྱིས་དེ་ནས་ཆོས་ཉན་དགོས་རེད། ཐམས་ཅད་ཀྱིས་ཉན་དགོས། བསམ་པ་ཐམས་ཅད་ཅེས་པ་ནི་བསམ་པ་ཕྱེད་ཀྱིས་ཆོས་ཉན། ཕྱེད་གཞན་དུ་གཡེང་བ་ལྟ་བུ་མི་བྱ་བ་ཐམས་ཅད་ཧྲིལ་གྱིས་སྒྲིམ་དགོས་པའི་དོན་ཡིན། རི་དྭགས་སྒྲ་ལ་ཆགས་ནས་ཉན་སྐབས། ཟུར་ནས་རྔོན་པས་མདའ་འཕངས་ཀྱང་མི་ཤེས་པ་ལྟར་དགོས་པ་ཡིན། ད་དེ་སྣོད་ཁ་སྦུབ་པའི་སྐྱོན་དེ་རེད་བ། མཁྱེན་སོང་བ། གཉིས་པ་ནི། སྣོད་ཁ་སྦུབ་པ་མ་ཡིན་ཀྱང་། ད་བླ་མས་གསུངས་པའི་སྒང་ལ་ཡག་པོ་ཉན། རྣམ་རོ་ཨམ་ཅོག་ཀྲུང་ཀྲུང་བྱས་ནས་ཕར་ཉན། སྣོད་ཁ་སྦུབ་པ་མ་ཡིན་ཀྱང་དེའི་ནང་དུ་མི་གཙང་བ་དང་དུག་སོགས་ཡོད་ན། བཅུད་བཟང་པོ་བླུགས་ཀྱང་ལོངས་སྤྱོད་མི་རུང་བ་ལྟར་རྣ་བ་ལེགས་པར་གཏད་ཀྱང་ཀུན་སློང་འགའ་ཞིག་གིས་ཐོས་རྒྱ་ཆེན་པོ་བྱེད་སྙམ་པ་དང་། འགའ་ཞིག་གིས་གཞན་ལ་བཤད་སྙམ་པ་སོགས་ཀྱིས་ཉན་པ་ཡོད་ཀྱང་དེ་རྣམས་ཕར་བཞག་ནས་རང་ཉིད་གཅིག་པུའི་ཞི་བདེ་དོན་གཉེར་གྱི་ཀུན་སློང་ལྟ་བུས་ཀྱང་ཀུན་སློང་ལྟ་བུས་ཉན་ཀྱང་འདིར་སྣོད་དྲི་མ་ཅན་གྱི་སྐྱོན་དུ་གསུངས་པས། དེས་ན་བྱང་ཆུབ་ཀྱི་སེམས་མ་མཐའ་བཅོས་མ་ཚུན་ཆད་ཀྱིས་ཀུན་ནས་བསླངས་ཏེ་ཉན་དགོས། ད་གལ་ཆེ་ཤོས་རེད་པ་ད། ཆོས་ཉན་པའི་ཁ་ཐུག་ཡག་པོ་སེམས་གཏད། ད་ཀུན་སློང་དེ་ཡག་པོ་ཅིག་བཅོས་དགོས་རེད། ཀུན་སློང་། ཀུན་སློང་དེ་ཕ་གི། རེད་པ་ད། དཔེར་ན་ཅིག་ཆོས་ཐོས་པའི་སྒང་ལ་ཅིག་ང་ཐོས་རྒྱ་ཆེན་པོ་བྱེད་ཀྱི་ཡིན་བསམ་པ་འདྲ་བོ་རེད་པ་ད། ཐོས་རྒྱ་ཆེན་པོ། ད་བྱང་ཆུབ་ལམ་རིམ་ལ་ད་ཕལ་ཆེར་དེ་འདྲའི་ཡོང་ཡ་ཏོག་ཙམ་དཀོན་པོ་རེད་པ། ད་དབང་དང་རྗེས་གནང་འདྲ་བོ་དེ་གྲངས་ཀ་འདྲ་བོ་མང་པོ་གནང་ཡ་འདྲ་བོ་དེ་འདྲའི་ཡིན་ན། ད་ང་ཅིག་ཐོབ་རྒྱ་ཆེན་པོ་དང་རྗེས་སུ་རེད་པ་ད་ཐོས་རྒྱ་ཆེན་པོ་འདྲ་བོ་དང་དེ་འདྲའི་ཅིག་བྱེད་དགོས་བསམ་ཅིག་མང་ཆེ་ཅིག་རེད་པ་ད། དེ་འདྲའི་ཅིག་གིས་ཀུན་ནས་བསླངས་ནས་ཉན་པ་ཡིན་ན། དེ་ཆོས་རེད་ཡོད་མ་རེད། གང་བྱེད། ཐོབ་རྒྱ་ཆེ་ན་ཡང་ཆེ། རེད་པ་ད་ཐོས་རྒྱ་ཆེ་ན་ཡང་ཆེ། ཆོས་ནི་རེད་ཡོད་མ་རེད། ཆོས་ཉན་པ་རེད་ཡོད་མ་རེད། ཀུན་སློང་གི་ཐོག་ནས། བྱས་ཙང་། དེ་ཕར་བཞག་ནས། ཕ་གི་ཞི་བདེ་དོན་གཉེར་གྱི་རེད་པ་ད་རང་ཉིད་གཅིག་པུའི་དོན་དུ་ཐར་པ་དོན་དུ་གཉེར་ནས་ཉན་པ་ཡིན་ནའི། འོ་དེ་ཀུན་སློང་གི་སྐྱོན་བརྩི་དགོས་རེད་སྐབས་དེར། རེད་པ་ད་སྐབས་དེར་ཀུན་སློང་གི་སྐྱོན་བརྩི་དགོས་རེད། བྱང་ཆུབ་ལམ་རིམ་འཆད་པའི་སྐབས་དེ་ལ་དེ་ཀུན་སློང་དྲི་མ་ཅན་དུ་བརྩི་དགོས་ཀྱི་རེད་གསུངས་པ་རེད། ད་དྲི་མ་ཅན་ཡིན་ན་སྣོད་དྲི་མ་ཅན་དང་གཅིག་པ་རེད། དཔེར་ན་ལྷུང་བཟེད་འདྲ་པོ་སྣོད་ཡག་པོ་ཅིག་ཡོད་ན་ཡང་རེད་པ་ད་དེའི་ནང་ལོགས་ལ་མི་གཙང་བ་དེ་འདྲའི་བླུགས་བཞག་ཡོད་ན། རེད་པ་ད་ཆབ་གསང་འདྲ་པོ་དང་དེ་འདྲའི་མི་གཙང་བ་བླུགས་བཞག་ཡ་ཅིག་ཡིན་ན། ད་དེའི་ནང་ལ་ཕ་གི་འོ་མ་འདྲ་པོ་རེད། ཇ་འདྲ་པོ་རེད། བདུད་རྩི་འདྲ་པོ་ག་རེ་ཅིག་གིས་ཡར་བཀང་ན་ཁོ་ཁེངས་དེ་ན་འགྲོ་ད་འགྲོ་གི་རེད། ཡར་ཁེངས་འགྲོ་གི་རེད་པ། ཞབས་ཐོན་ཡོད་མ་རེད། ཡར་ཁེངས་འགྲོ་གི་རེད་དེ་ལོངས་སྤྱད་ཡ་ཕན་ཐོགས་གི་རེད་པས་ཟེར་ན་ཕན་ཐོགས་གི་མ་རེད་པ། ནང་ལོགས་ལ་མི་གཙང་བ་རེད་དེ་ཡོད་རེད་པ་ད། འོ་དེ་ན་ད། ཆོས་བཤད་པའི་སྒང་ལ་ཡག་པོ་ཉན་ནས་གོ་གི་རེད་དེ་ཀུན་སློང་ཡག་པོ་མེད་ན། ཨ་ནི་དེ་ཕན་ཐོགས་གི་མ་རེད། སྣོད་དྲི་མ་ཅན་དེ་རེད། ཀུན་ནས་བསླངས་ཏེ་ཉན་དགོས། ད་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་དེ་ཡིན་ཙང་སྔོན་འགྲོ་སྐབས་དེ་ལ་བའི་ཆོས་བཤད་ཏོག་ཙམ་ཏོག་ཙམ་བྱས་ནས་སྔོན་འགྲོ་ཆོས་བཤད་ཏོག་ཙམ་གྱི་ཐོག་ནས་ཀུན་སློང་བཅོས་དགོས་ཡ་དེ་དེ་རེད་པ་ད། གསུམ་པ་ནི་སྣོད་ཁ་སྦུབ་པ་དང་དྲི་མ་ཅན་སོགས་མ་ཡིན་ཀྱང་། མཐིལ་རྡོལ་ན་བཅུད་ཇི་ཙམ་བླུགས་ཀྱང་ཅུང་ཟད་ཀྱང་མི་འདོད་པ་ལྟར། རྣ་བ་ལེགས་པར་གཏད་ཅིང་ཀུན་སློང་ལ་སྐྱོན་ཆགས་པ་མ་ཡིན་ཀྱང་ དྲན་པས་མ་བཙོངས་པར་དེ་མ་ཐག་བརྗེད་དུ་བཅུག་པ་ཡིན་ཟེར། ད་དེ་ཞབས་རྡོལ་བའི་སྐྱོན། ད་སྣོད་ཡག་པོ་ཅིག་བྱས། རེད་པ་ད། ཨ་ནི་ནང་ལོགས་གཙང་མ་བྱས། ཡོད་ན་ཡང་ཞབས་དེ་དོལ་ཏེ་ཡོད་ན། ཞབས་ལ་དཔེ་ཨི་ཁུང་བུ་ག་འདྲ་པོ་ཡོད་ནས་དོལ་ཏེ་ཡོད་ན། ད་ནང་ལོགས་ལ་དཔེ་གའི་ཨ་ནི་འོ་མ་འདྲ་པོ་བྱས་ནས་ཡར་བཀང་ནས་ཧོབ་དེ་ག་ལ་ད་གང་ཡོང་གི་རེད་དེ། ཨ་ནི་ཁོ་དོལ་ཏེ་ཡོད་ཙང་ཐིགས་པ་བརྒྱབ་ནས་དཔེ་མར་འཛག་ནས། ཨ་ནི་འཐུང་ཡ་མེད་པ་ཆགས་འགྲོ་གི་རེད་པ། ཕན་ཐོགས་མེད་པ། འོ་དེ་འདྲ་པོ། གསུང་ཆོས་གནང་པའི་ཁ་ཐུག་ལ་ཅིག་ཡག་པོ་ཉན། ཀུན་སློང་ཡག་པོ་བཅོས། དེ་འདྲ་བྱུང་ཡོད་ནའི། ཨ་ནི་གང་སོ་སོས་ཐོས་པ་དེ་གོ་བ་དེ་མ་བརྗེད་པ་བྱས་ནས། རེད་པ་ད། ཡང་ནས་ཡང་དུ་བསམ་ནས་མ་བརྗེད་པ་བྱེད་དགོས་རེད་མ་གཏོགས། ཐོས་ཀྱི་ཐོས་ཀྱི་བརྗེད་ཀྱི་བརྗེད་ཀྱི་བྱས་པ་ཡིན་ན་ཞབས་རྡོལ་བ་དང་གཅིག་པ་རེད། སྣོད་ཞབས་རྡོལ་བ། ཨ་ནི་དེ་ཕན་ཐོགས་ཡོད་མ་རེད། བརྗེད་དུ་བཅུག་པ་ཡིན། རང་རེས་མི་བརྗེད་པར་བྱས་པ་ཤིན་ཏུ་དཀའ་ཡང་། ད་བླ་མའི་གསུང་ཚད་གང་ག་ཕྱག་དཔེ་ནང་ལ་ཡོད་ཚད་ཚང་མ་སོ་སོས་མ་བརྗེད་པར་བློ་ལ་བསྡད་ད་ཁག་པོ་རེད་བ། ལམ་སང་རེད་བ། ད་བྱང་ན་མ་གཏོགས་ཁག་པོ་རེད། རེད་དེ། ད་དེ་གི་བི་གའི་ས་བཅད་འདྲ་བོ། འདི་གསུང་གི་འདུག་བ། ས་བཅད་དང་དཔེ་ཆ་ལྟ་བུ་ཞིག་རྩ་བ་བྱས་ནས་ཟེར། འདིའི་ཐད་དུ་འདི་འདྲ་གསུངས་སྙམ་དུ་ཡང་ཡང་ཡིད་བཤེར་བྱེད་དགོས་པ་ཡིན། དཔེར་ན་ཆོས་ཁུངས་བཙུན་པ་བསྟན་པའི་ཁ་ཐུག་ལ་འདི་འདྲའི་ཅིག་ཡོད། རེད་པ་ད། གདམས་ངག་ལ་གུས་པ་བྱེད་པའི་ཁ་ཐུག་ལ་འདི་འདྲའི་ཡོད་ཟེར། འདི་ཡོད་གསུངས་འདི་ཡོད། འོ་ད་བཤད་པ་འདྲ་པོ་འདི་འདྲ་འདི་འདྲ་གསུངས་སོང་བསམ་ཡ་འདྲ་པོ། རེད་པ་ད། ཆེ་བ་བཞི་ཁྱད་ཆོས་གསུམ། འོ་དེ་ས་བཅད་དེ་ཚོ་ཏོག་ཙམ་ཏོག་ཙམ་ཡིན་ཙང་ཁོ། རེད་པ་ད། ཉི་མ་རེ་རེ་ལ་ས་བཅད་ཉུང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 ་བྱེད་དུས་བློ་ལ་ངེས་མ་ཐུབ་ཡ་ཡོད་མ་རེད་པ་ད། ཉི་མ་གཅིག་ཟེར་དུས། རེད་པ་ད། ཆུ་ཚོད་12་ཡོད་རེད། རེད་པ་ད། དེ་ན་ཆུ་ཚོད་གཞན་དགོས་མ་རེད། ཆུ་ཚོད་1་ལ་བསམ་བློ་བཏང་ན་དེ་ཚོ་ད་བློ་ལ་སླེབས་འགྲོ་རེད་པ་ད། རེད་པ་ད། ཤོ་ལོ་ཀ་1་མ་དགོས། ཤོ་ལོ་ཀ་30་གཅིག་ད་བློ་ལ་ལྷོད་ལྷོད་སླེབས་འགྲོ་རེད་པ་ད། ཤོ་ལོ་ཀ་བརྩིས་པ་ཡིན་ན་ཡང་བྱས་ཙང་། དེ་ནས། ས་བཅད་དེའི་ཐོག་ནས་དེ་ནས་འོ་འདི་རེད། མ་བརྗེད་པ་བྱེད་དགོས་རེད། ཨ་ནི་ག་ལེར་ས་བཅད་དེ་བརྗེ་རུ་བཏང་། བརྗེ་རུ་བཏང་ཡ་ཡོད་རེད་པ་ད། ཡིད་བཤེར་བྱེད་དགོས་པ་ཡིན། འདི་འདྲ་གསུངས་སྙམ་དུ་ཡང་ཡང་ཡིད་བཤེར་བྱེད་དགོས་པ་ཡིན། ལྷག་པར་ཆོས་ཐུན་གྲོལ་ནས་ཆོས་གྲོགས་ཕན་ཚུན་གྲོས་བསྡུར་གྱིས་ཚིག་བཤེར་བྱེད་པ་གནད་ཆེ། ལམ་རིམ་གསུང་ཆོས་མར་གྲོལ་ནས་ག་རེ་བྱེད་དགོས་རེད་ཟེར་ན། ཆོས་གྲོགས་ཕན་ཚུན་ཨ་ནི་དེ་གྲོས་བསྡུར་བྱས་ནས། དེ་རིང་བླ་མས་ག་རེ་གསུངས་སོང་། ཕྱག་དཔེ་ག་པར་བར་དུ་སླེབས་སོང་། ཕྱག་དཔེ་ནང་ལ་ག་བྲིས་འདུག་ཟེར་ནས་གྲོས་བསྡུར། ད་རེད་པ་ད། ད་གང་ག་འཛོམས་ཡ་ད་སོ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 ་ཤང་ཚེ་གཅིག་ཡོད་རེད་པ་ད། བསྡད་ཡིན་ན་ཁང་པ་ནང་ན་མི་བཞི་ཙམ་ལྔ་ཙམ་གསུམ་ཙམ་གཉིས་ཙམ་ཡོད་རེད་པ། འོ་དེ་ཚོ་མར་ཆོས་མར་གྲོལ་སོང་ན། ད་དེ་རིང་ག་རེ་གསུངས་སོང་། ལམ་རིམ་ནང་ལ་ག་རེ་གསུངས་སོང་དེ་གྲོས་བསྡུར་གནང་རྒྱུ་རེད་མ་གཏོགས། ཆོས་ཉན་དུས་སྒང་ལ་ལམ་རིམ་དེ་ཉན་ཡ་ཐག་ཆོད་ཅིག་ཉན། མར་ཕྱིན་ཡིན་སྒང་ལ་སྐད་ཆ་བཤད་ཡ་དེ་གཞན་པ་ཅིག་དེ་དང་རྒྱུན་ནས་མི་འདྲ་བ་རེ་ཅིག་བཤད་བཞག་ན། ཨ་ནི་འདི་དེ་ཁ་སང་དེ་རེད། འདི་ནི་དཀྱུས་ས་རྟ་རྒྱུག་ས་དཀྱུས་ས་གཞན་དུ་བསྟན་ནས་རྒྱུག་ས་གཞན་དུ་བྱེད་པ་བཞད་གད་ཀྱི་གནས་དེ་རེད། ཆོས་ཉན་ཉན་ཉན་པའི་ཀུན་སློང་བཅོས་བཅོས་བཅོས་མར་གྲོལ་ནས་ད་གཞན་དག་ཅིག་བཤད་བཞག་ན། རེད་པ་ད། ཏོག་ཙམ་ཏོག་ཙམ་ད་བཤད་ཀྱི་རེད་དེ། དེའི་སྐོར་རྒྱུན་ནས་མ་བཤད་ན། ད་ཕན་ཐོགས་མེད་པ་ཆགས་རེད། མ་བཤད་བསྡད་ཡོང་བ་ར། མི་གཉིས་གསུམ་བསྡད་ཡོང་དུས་གང་ག་ཕར་ཚུར་ལྟ་ཡོང་དུས་ཅིག་སྐད་ཆ་ཅིག་བཤད་དགོས་ཅིག་རེད་པ་ད། རེད་པ་ད། རྟག་པར་ཁྱེད་རང་བདེ་པོ་ཡིན་པས་ཟེར་ལབ་བསྡད་པས་ཟེར་ཕན་ཡོང་མ་རེད། སྐུ་གཟུགས་བདེ་པོ་ཡིན་པས། སྐུ་གཟུགས་བདེ་པོ་ཡིན་པས་ཟེར་དོན་དག་ཅིག་བཤད་དགོས་རོགས་དེ། འདི་ནི། དེ་ཙང་དེ་སྔ་མ་པའི་ལམ་རིམ་པ་ཚོ་ཡིན་ན་ད་མར་གྲོལ་ནས་འོ་གྲོས་བསྡུར་བྱས་ཡང་དེ་བགྲོ་གླེང་བྱས་དེ་རིང་གནང་གི་ཡོད་རེད། ལྷག་པར་ཆོས་ཐུན་གྲོལ་ནས་ཆོས་གྲོགས་ཕན་ཚུན་གྲོས་བསྡུར་གྱིས་ཚིག་བཤེར་བྱས་པ་གནད་ཆེ། དེ་ལྟར་སྣོད་ཀྱི་སྐྱོན་གསུམ་སྤོང་བ་ནི། བཅོམ་ལྡན་འདས་ཀྱིས་མདོ་ལས་ཀྱང་། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་དེ་རེད། ལེགས་པར་ཞེས་པས་སྣོད་ཁ་སྦུབ་པའི་སྐྱོན་སྤོང་། རབ་ཏུ་ཞེས་པས་སྣོད་དྲི་མ་ཅན་གྱི་སྐྱོན་སྤོང་། ཉོན་ལ་ཡིད་ལ་ཟུངས་ཞེས་པས་སྣོད་ཞབས་རྡོལ་བའི་སྐྱོན་སྤོངས་ཤིག་ཅེས་ནན་ཏན་དུ་གསུངས་པ་ཡིན། གལ་ཆེན་པོ་བྱས་ནས་གསུངས་པ་ཡིན། གལ་པོ་ཆེ་ལ་ནན་ཏན་ཟེར། ད་དེ་ཆོས་ཉན་པའི་སྒང་ལ་གལ་ཆེན་པོ་རེད་གསུང་དགོས་རེད། འགྲེལ་ཚུལ་གཞན་ཞིག་ནས། དེ་ཡང་ལེགས་པར་ཉན་པ་ནི་སྣོད་དྲི་མ་ཅན་གྱི་སྐྱོན་སྤོང་བ་དང་། རབ་ཏུ་ཉན་པས་ནི་སྣོད་ཁ་སྦུབ་པའི་སྐྱོན་སྤང་བ་དང་། ཡིད་ལ་ཟུངས་ཤིག་ཅེས་པས་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སྤངས་ཏེ་ཉན་དགོས་སོ། ད་ འདིའི་མདོ་དེ་གི་འགྲེལ་སྟངས་དེ་བླ་མའི་གསུང་སྟངས་མི་འདྲ་བ་གཉིས་ཡོང་གི་འདུག་བ། འོ་དེ་གཉིས་ཀ་བཀོད་བཞག་རེད། འདི་ནི། ཡིད་ལ་ཟུངས་ཤིག་ཅེས་པའི་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སྤངས་ཏེ་ཉན་དགོས་གསུངས། ད་གཉིས་པ་མཐུན་རྐྱེན་འདུ་ཤེས་དྲུག་བསྟན་པ། ད་སྣོད་ཀྱི་སྐྱོན་གསུམ་སྤངས། ཤེས་སོང་། ད་མཐུན་རྐྱེན། འགལ་རྐྱེན་ད་སྐྱོན་གསུམ་སྤངས། ད་མཐུན་རྐྱེན་དེ་ལ་འདུ་ཤེས་དྲུག་བསྟེན་ནས་ཉན་དགོས་རེད། དེ་ག་རེ་ཟེར་ན་རང་ལ་ནད་པ་ལྟ་བུའི་འདུ་ཤེས། བཞག་པ་ནས་སེམས་ཀྱི་ནད་ངོས་མ་ཟིན་པས། སེམས་ཀྱི་ནད་ངོས་མ་ཟིན་པའི་སྐྱོན་གྱི་གཉེན་པོར་གསུངས། བཤེས་གཉེན་བསྟེན་ཚུལ་སྐབས་རང་ལ་བླ་མར་སྐྱོན་རྟོག་གི་དབང་དུ་སོང་བའི་ནད་པ་སོགས་སྦྱར། དཔེར་ན་བཤེས་གཉེན་བསྟེན་ཚུལ་སྒོམ་པའི་ཁ་ཐུག་ཡིན་ན་སོ་སོ་ནད་པ་ཡིན་ཟེར་ཡ་གི་ན་ཚ་དེ་ག་རེ་རེད་ཟེར་ན། འོ་ད་དེ་ནི། བླ་མར་སྐྱོན་རྟོག་གི་དབང་དུ་སོང་བའི་ནད་པ། བླ་མ་ལ་བའི་སྐྱོན་འདྲ་པོ་མཐོང་ཡ། རེད་པ། ད་བླ་མ་ལ་བའི་སྐྱོན་མཐོང་ཡ། བླ་མ་ཐ་མལ་བའི་རྣམ་པ་བའི་མཐོང་བསྡད་ཡ་དེ། དེ་སོ་སོ་གི་ན་ཚ་དེ་རེད། སོ་སོ་གི་ནད་དེ་རེད། དེ་དྲག་དགོས་ཀྱི་ཡོད་རེད། རེད་པ། དེ་ཡིན་ཙང་རང་ལ་ནད་པ་ལྟ་བུ་ཟེར་ཏེ་ཁ་ཐུག་ཁ་ཐུག་གི་བི་གའི་ནད་པ་དེ་ལ་ན་ཚ་གི་ངོས་ཟིན་དགོས་རེད། སེམས་ཀྱི་ན་ཚ་དེ་རེད་པ། ད་ཕྱི་ཡི་ན་ཚ་དེ་མ་རེད། རླུང་མཁྲིས་བད་ཀན་གྱི་ན་ཚ་དེ་གི་ནད་པ་ཡིན་ཟེར་གྱི་ཡོད་མ་རེད་པ། ང་ཚོ་སེམས་ཀྱི་བི་ན་ཚ་ན་དེ་ཡོད་རེད། བཤེས་གཉེན་བསྟེན་ཚུལ་སྐབས་རང་ལ་བླ་མར་སྐྱོན་རྟོག་གི་དབང་དུ་སོང་བའི་ནད་པ་སོགས་སྦྱར། དཔེར་ན་འཆི་བ་མི་རྟག་པ་དེ་འདྲ་ཡིན་ན་རང་ལ་བའི་རྟག་འཛིན་ཅིག་ཡོད་རེད་པ། ད་འཆི་གི་མ་རེད་བསམ་ཡ་ཅིག་གི་རྟག་འཛིན་གྱི་ན་ཚ་དེ་གི་ཨ་ནི་སོ་སོ་ན་དེ་ཡོད་རེད་པ། དེ་འདྲ་འདྲ་པོ་རེད། བྱང་ཆུབ་ཀྱི་སེམས་ཡིན་ན་རང་ལ་རང་གཅེས་འཛིན་གྱི་ན་ཚ་ཅིག་ཡོད་རེད་པ། དེ་སྦྱང་ཡག་གི་དོན་དག་འོ་ཁ་ཐུག་ཁ་ཐུག་ཁ་ཐུག་གི་རང་ནད་པ་ལྟ་བུའི་འདུ་ཤེས་སྐྱེ་ཡག་གི་ནད་པ་གི་ནད་དེ་ངོ་ཤེས་པ་ཅིག་བྱེད་དགོས་རེད། བླ་མར་སྐྱོན་རྟོག་གི་དབང་དུ་སོང་བའི་ནད་པ་སོགས་སྦྱར། དེ་བཞིན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་སྐབས་དལ་འབྱོར་སྟོང་ལོག་ཏུ་བྱེད་པའི་ནད་པ། དལ་འབྱོར་སྟོང་ལོག་དལ་འབྱོར་འཕྲོ་བརླག་རེད་པ། ད་བྱེད་པའི་ནད་པ། རྟག་འཛིན་གྱི་དབང་དུ་སོང་བའི་ནད་པ། ངན་སོང་གི་སྡུག་བསྔལ་གྱིས་མནར་བའི་ནད་པ་སོགས་ལ་སྦྱར་ཚུལ་ཤེས་དགོས། ད་དམ་པའི་ཆོས་ལ་སྨན་གྱི་འདུ་ཤེས་ཟེར། ད་སོ་སོ་ལ་ནད་པ་ལྟ་བུའི་འདུ་ཤེས་བྱས་སོང་བ། རང་ལ་ནད་པ་ལྟ་བུའི་འདུ་ཤེས།